ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་ལ་འཚམས་འདྲི་ཞུ་བ་ཡིན། ཐེངས་འདི་གི་ང་ཚོ་བརྙན་འཕྲིན་གྱི་ལས་རིམ་དེ་ཨ་མི་རི་ཀའི་གི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་པའི་ཇཱ་ཝེབ་ཀྱི་ཚོགས་ཁང་དེའི་ནང་ནས་ཐད་ཀར་ཨ་ནི་འདུག་སེ་བྱས་ནས་གསན་གཟིགས་གནང་མཁན་ཚོ་ལ་ང་ཚོ་འདུག་སེ་བྱས་ནས་སྙན་སྒྲོན་ཞུ་གི་ཡོད། ཨ་ནི་དེ་རིང་འདི་ཕྱི་ཟླ་7པའི་གི་ཚེས་9གི་ད་ཀྱི་མཛད་རིམ་གཙོ་བོ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨ་མི་རི་ཀའི་གཙོ་བོ་བྱས་པའི་ཨ་ནི་ཚོགས་ཁང་འདི་ལ་འདུ་འཛོམས་བྱས་པའི་མི་ཧ་ལམ་15000ལྷག་ཙམ་ལ་ཨ་ནི་ད་ལྟ་ཀ་མ་ལ་ཤཱི་ལ་མཛད་པའི་ཨ་ནི་སྒོམ་རིམ་བར་མའི་གི་གསུང་ཆོས་དེ་གནང་བཞིན་པ་རེད། གནང་ནས་ད་དེ་སྔ་དགོང་གཉིས་ལ་གནང་བྱས་ནས་ཨ་ནི་ཞོགས་ཀས་དེ་ང་ཚོ་འདུག་སེ་བྱས་ནས་གསན་གཟིགས་གནང་མཁན་ཚོ་ལ་སྙན་སྒྲོན་ཞུས་ཟིན་པ་ཡིན། ཨ་ནི་ད་ལྟ་ང་ཚོ་ཨ་ནི་ཉིན་དེ་ག་རང་གི་ཉིན་གུང་རྒྱབ་ཀྱི་ཨ་ནི་གསུང་ཆོས་དེའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསུང་ཆོས་དེ་མུ་མཐུད་ནས་འདུག་སེ་བྱས་འགྲོ་དང་འགྲོ་བཞིན་པ་རེད། དེ་བྱེད་དུས་རྣམ་པ་ཚོ་མཁྱེན་གསལ་ལྟར་རེད། ཐེངས་འདི་གི་མཛད་རིམ་གཙོ་བོ་ཉི་མ་གཉིས་ད་ཕྱི་ཟླ་7པའི་གི་ཚེས་9དང་ཨ་ནི་ཚེས་10ཉི་མ་གཉིས་ལ་རེད། ཨ་ནི་9པའི་ཉིན་གྱི་མཛད་རིམ་དེ་གཙོ་བོ་ད་གསུང་ཆོས་བྱས། ཨ་ནི་ཉིན་གཉིས་པའི་དེ་ནང་ལོགས་ལ་ཨ་ནི་ད་ལྟ་སྒྲོལ་དཀར་གྱི་ཨ་ནི་ད་ལྟ་ཚེ་དབང་དང་དེ་ནས་བརྟན་བཞུགས་དེ་ནང་བཞིན་གྱི་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་དུ་ཡོད་རེད། དེ་བྱེད་དུས་དེ་སྔོན་འགྲོ་ཚུལ་དུ་ངོ་སྤྲོད་དུ་ཞུས་པ་ཡིན། ཨ་ནི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ལྟ་ཨ་ནི་སྡིངས་ཆའི་སྟེང་ནས་གསུང་ཆོས་དེ་མུ་མཐུད་ནས་གནང་བཞིན་པ་རེད། ཨ་ནི་དེ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ཨ་ནི་ཉི་མ་རེ་རེ་བཞིན་ནས་སྨོན་ལམ་ཐེངས་མ་ལྔ་ལྔ་བརྒྱབ་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་ཨ་ནི་ཤི་ཡ་དང་སུ་ནི་ཟེར་གི་ཕྲན་བུ་ཅིག་ད་མི་འདྲ་བ་ཡོད་པ་དེ་ཙམ་གྱི་ཐོག་ནས་ད་དཔེ་དགྲ་ལྟ་བུར་ལྟ་གི་འདུག་སྔས་མ་ལོ་གཅིག་ཞིག་ང་ཕ་གི་ནོར་ཐོན་ཨའི་ལན་སླེབས་པ་རེད། ཨ་དེ་དུས་འདུག་ག་དེ་ཁེ་ཐོ་ལིག་དང་པྲོ་ཊེ་སི་ཊན་དཔེ་དགྲ་བོ་ལྟ་བུ་ཞིག་བརྩིས་བསྡད་ཀྱི་འདུག་ག་ད་ཆོས་ཀྱི་དད་པ་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་སོ་སོའི་ཆོས་འདི་གཅིག་པུ་ཡང་དག་པ་རེད། ཕྲན་བུ་མི་འདྲ་བ་ཡོད་པ་དེ་དེ་ཨ་ནི་དགྲ་ལྟ་བུ་ལ་བརྟེན་ནས་བྱས་ཏེ་དཔེ་ཐབས་སྐྱོ་པོ་ཙང་དཔེ་མ་སྲིད་ཐུབ། དེ་ལས་ཆོས་མེད་ན་ཡག་ག་ས་དེ་འདྲ་ཡིན་དུས། འོ་དེ། མོ་བ་དང་། དེ་ནས་བདག་ཉིད་ལ་ལྟ་བ་བསལ་ནས་ཤིན་ཏུ་བྱ་དཀའ་ཞིང་རྒྱུན་མི་འཆད་ལ་ཡུན་རིང་པོར་བསྒྲུབས་པའི་བསོད་ནམས་ནི་ཤི་སོགས་ལ་གུས་པས་འཇུག་པར་གུས་པས་འཇུག་གོ། དེར་ཞུགས་ནས་ངེས་པར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པར་འགྲུབ་བོ། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་དེ་དེ། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ཚོགས་ཟེར་དེ་བསམ་པ་ར་ཟེར་ནས་གང་འདྲ་ཅིག་གང་འདྲ་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ཅིག་ལ་ཟེར་གྱི་ཡོད་རེད། དགེ་བ་ཡོད་ཚད་ལོག་ལ་ཕལ་ཆེར་ཟེར་གྱི་ཡོད་མ་རེད། བྱས་ཙང་དེ་འདྲ་འདྲ་བའི་ནི་རྣམ་མཁྱེན་སྒྲུབ་པའི་གཟུགས་སྐུ་སྒྲུབ་པའི་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས། ཆོས་སྐུ་སྒྲུབ་པའི་རྒྱུ་དེ་ལ་ཡེ་ཤེས་ཀྱི་ཚོགས། བྱས་ནས་ཟེར་བསྡད་ཀྱི་ཡོད་རེད། དེ་འདྲ་འདྲ་བའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པར་འགྲུབ་བོ། ཚོགས་རྣམས་ཡོངས་སུ་རྫོགས་ན་ཐམས་ཅད་མཁྱེན་པ་ཉིད་ལག་མཐིལ་དུ་ཐོབ་པ་དང་འདྲ་བར་འགྱུར་རོ། དེ་བས་ན་ཐམས་ཅད་མཁྱེན་པ་ཉིད་ཀྱི་རྩ་བ་ནི་སྙིང་རྗེ་ཁོ་ན་ཡིན་པས་དེ་ནི་ཐོག་མ་ཁོ་ནར་གོམས་པའོ། ད་ཆོས་ཡང་དག་པར་སྡུད་པ་ལས་ཀྱང་དཀའ་སྤྱད་ལས་བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་མང་པོ་ལ་བསླབ་པར་མི་བགྱིའོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་གཅིག་རབ་ཏུ་བཟུང་ཞིང་རབ་ཏུ་རྟོགས་པར་བགྱིས་ན། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ཡི་ལག་མཐིལ་དུ་མཆིས་པ་ལགས་སོ། ཆོས་གཅིག་པོ་གང་ཞེ་ན་འདི་ལྟ་སྟེ་སྙིང་རྗེ་ཆེན་པོའོ་ཞེས་འབྱུང་ངོ་། སྙིང་རྗེ་ཆེན་པོས་ཡོངས་སུ་ཟིན་པས་ན། སངས་རྒྱས་བཅོམ་ལྡན་འདས་རྣམས་རང་གི་དོན་ཕུན་སུམ་ཚོགས་པ་མཐའ་དག་བརྙེས་ཀྱང་སེམས་ཅན་གྱི་ཁམས་མཐར་ཐུག་པའི་བར་དུ་བཞུགས་པར་མཛད་དོ། ཉན་ཐོས་བཞིན་དུ་མྱ་ངན་ལས་འདས་པའི་གྲོང་ཁྱེར་ཤིན་ཏུ་ཞི་བར་ཡང་འཇུག་པར་མི་མཛད་དེ། སེམས་ཅན་ལ་གཟིགས་ནས་མྱ་ངན་ལས་འདས་པའི་གྲོང་ཁྱེར་ཞི་བ་དེ། རང་གཅིག་པུ་ཉོན་མོངས་ཙམ་སྤངས་པའི་མྱ་ངན་ལས་འདས་པ་དེ། གྲོང་ཁྱེར་ཞི་བ་དེ་ལྕགས་ཀྱི་ཁང་པ་འབར་བ་བཞིན་དུ་ཐག་རིང་དུ་སྤོང་བས། བཅོམ་ལྡན་འདས་ཀྱིས་མི་གནས་པའི་མྱ་ངན་ལས་འདས་པའི་རྒྱུ་ནི་སྙིང་རྗེ་ཆེན་པོ་ཉིད་དེ་ཉིད་ཡིན་ནོ། དེ་ལ་སྙིང་རྗེ་བསྒོམ་པའི་རིམ་པ་དེ་དང་པོ་འཇུག་པ་ནས་བརྩམས་ཏེ་བརྗོད་པར་བྱའོ། ཟེར་ནས། ད་འོ་སྙིང་རྗེ་སྒོམ་ཡག་དེ། ད་བློ་སྦྱང་ཡོང་དུས་ཙ་ནས། ད་སྙིང་རྗེ་སྒོམ་དགོས་སྙིང་རྗེ་སྒོམ་དགོས་ཟེར་ལབ་བྱས་པས་ཕན་གྱི་ཡོད་མ་རེད། བློ་རིམ་གྱིས་སྦྱང་དགོས་པ་རེད། དེ་འདྲ་ཡིན་དུས། ཐོག་མར་རེ་ཞིག་བཏང་སྙོམས་བསྒོམས་པས་སེམས་ཅན་རྣམས་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་བསལ་ཏེ། སྙོམས་པའི་སེམས་ཉིད་བསྒྲུབ་པར་བྱའོ། ད། སྔོན་ལ་སེམས་སྙོམས་པ་སྒྲུབ་དགོས་རེད། བཏང་སྙོམས་ཟེར་དེ་སྒྲུབ་དགོས་རེད། བཏང་སྙོམས་ཟེར་ལབ་དུས། ཨ་ནི་སེམས་ཅན་འགའ་ཞིག་ལ་ཆགས། དེ་ཡག་པོ་བྱུང་ན་བསམ། སེམས་ཅན་འགའ་ཞིག་ལ་སྡང་། དེ་སྡུག་པོ་བྱུང་ན་བསམ། ད་དེ་ང་རང་ཚོ་མང་པོ་ཅིག་གིས་སོ་སོའི་དགའ་ཉེ་བློ་དཀར་དེ་ཡག་པོ་བྱུང་ན་བསམ་ནས། ཅིག་སྨོན་ལམ་རྒྱབ་ཡ། སྨོན་ལམ་ཚུན་ཆད་དགའ་ཉེ་བློ་དཀར་ཚོ་ཡག་པོ་བྱུང་ན་བསམ་ནས་སྨོན་ལམ་རྒྱབ། ཨེ་ནི། ཚུར་ཕྱོགས་དེ་སོ་སོ་མ་དགའ་སའི་དགྲ་དེ་ལ་སྡུག་པོ་ཡོང་བ་ཤོག་བསམ་ནས་སྨོན་ལམ་རྒྱག་ཡ་བཟོ་འདྲ་ཅིག་ ང་ཚོ་ཆབ་ཏོག་ཆབ་ཏོག་བྱེད་དགོས་རེད་པ། ས་དེ་འདྲའི་ཅིག་གི་བློ་ཕྱོགས་རིས་ཅན་དེ་འདྲའི་ཅིག་གི་རིང་དེ་ལ་ཡ་ཨེ་ནི་སེམས་ཅན་ཀུན་གྱི་དོན་སྒྲུབ་བསམ་པའི་བློ་ཁོ་ཡོང་ས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཐོག་མར་སེམས་སྙོམས་པ་སྒྲུབ་ཡ་རེད། ད་སྙོམས་པ་སྒྲུབ་ཡ་ལ་ཡ། སེམས་ཅན་ཐམས་ཅད་བདེ་བ་ནི་འདོད། སྡུག་བསྔལ་བ་ནི་མི་འདོད་ལ། ཐོག་མ་མེད་པ་ཅན་གྱི་འཁོར་བ་ན་སེམས་ཅན་གང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་དེ་གང་ཡང་མེད་དོ་སྙམ་དུ་ཡོངས་སུ་གསལ་ཞིང་། འདི་ལ་བྱེ་བྲག་ཅི་ཞིག་ཡོད་ན། ལ་ལ་ལ་ནི་ཆགས། ལ་ལ་ལ་ནི་ཁོང་ཁྲོ་བར་འགྱུར་བས། དེ་ལྟ་བས་ན་བདག་གིས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཉིད་དུ་བྱའོ། དེ་ནི་ད་སེམས་སྙོམས་པ་སྒྲུབ་ལུགས་གཉིས་ཡོད་རེད། སྡུག་བསྔལ་འདོད་པ་དང་བདེ་བ་མི་འདོད་པ་དང་མཚུངས་པ། ད་འདི་བསམ་བཏང་ནས་གཙོ་བོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དང་། ཨ་ནི་རིན་ཆེན་ཕྲེང་བ་དང་། དེ་ཚོའི་སྐབས་ལ་ཡང་བདག་གཞན་མཉམ་བརྗེ་དེ་གཙོ་བོ་གསུང་གི་འདུག་ག། དེ་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ལ་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡ་དེ་ནུས་པ་ཆེ་རེད་ཤག། ད་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ལ་ཡང་མ་ཤེས་ནས་བྱས་ནས་ཨ་ནི་དྲིན་དྲན་དྲིན་གཟོ་བྱས་ནས་སྦྱོང་ཡ་དེ་ཡང་རན་པ་ཡོད་རེད། ད་ནམ་རྒྱུན་ང་རང་ཚོ་ཕྱག་ལེན་ལ་ཡ། བདག་གཞན་མཉམ་བརྗེ་དང་། ཨ་ནི། རྒྱུ་འབྲས་མན་ངག་བདུན་གཉིས་པོ་དེ་སྤྲད་ནས། ཟུང་དུ་འབྲེལ་ནས་ད་དམིགས་རྣམ་སྐྱོང་ཡག་ཅིག་ནམ་རྒྱུན་ང་ཚོ་ཕྱག་ལེན་དེ་རེད། ད་དེ་ཡང་ད་དང་པོ་དེ། སེམས་ཅན་ཐམས་ཅད་བདེ་བ་ནི་འདོད། སྡུག་བསྔལ་བ་ནི་མི་འདོད་ལ། ཟེར་ད་འདི་གིས་བདག་གཞན་བརྗེ་དེ་ཕལ་ཆེར་གསུངས་པའི་བཟོ་འདྲ་ཞིག་འདུག། ད་འདི་སྤྱོད་འཇུག་ནས་རྩལ་དུ་བཏོན་ནས་གསུངས་བཞག་དེ་རེད་འདུག་བ། ད་སྤྱོད་འཇུག་དེ་དུས་རབས་8པའི་ནང་ལ་ཡ་ཨ་ནི་སློབ་དཔོན་ཞི་བ་ལྷས་མཛད་པ་ཡིན་པ་རེད། ད་དུས་དེ་ནས་དུས་ད་ལྟ་བར་དུ་བྱང་ཆུབ་སེམས་སྦྱོང་སྤྱི་དང་ལྷག་པར་དེ་བདག་གཞན་བརྗེ་སྒོ་ནས་བློ་སྦྱང་ཡག་གི་གཞུང་སྤྱོད་འཇུག་ལས་ལྷག་པ་ཅིག་སྔར་ཡང་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་ཕལ་ཆེར་ད་ཡོང་ཡག་མེད་པ་རུ་ཅིག་རེད། སྤྱོད་འཇུག་གཞུང་འདི་ཞེ་དྲག་གལ་ཆེན་པོ་རེད་ཤག། ང་རང་ཚོ་ད་ཅིག་དོ་སྣང་ཡོད་ན་སྤྱོད་འཇུག་གཞུང་འདི་ཡིན་གཅིག་ལྟ་དགོས་རེད། དཔེ་གལ་ཆེན་པོ་རེད། སོང་། ཅིག་ཁ་འདོན་དཔེ་ཆ་ནང་ལ་ཡང་སྤྱོད་འཇུག་བྱས་ན་ཡག་པོ་རེད། ཅིག་ཆོས་ཆོས་རུ་དེ་འདྲ་སྟོན་བྱས་བསྡད་ནི་ད་ཡག་པོ་ད་རེད་དེ། དེ་འདྲ་དེ་འདྲ་ཞིག་རེད། དེ་ལས་སྤྱོད་འཇུག་གཞུང་ཅིག་ཉར། ཨ་ནི་པ་ར་པ་ར་འདི་དུ། ལེའུ་10ཆ་ཚང་ད་ཉིན་རེ་སྟོན་ཐུབ་ཀྱི་མ་རེད། སྟོན་དགོས་ཡ་ཡོད་མ་རེད་དེ། ཁོ་ཅིག་ལེའུ་རེ་ཙམ་རུ། ཅིག་ཤོག་གུ་ལྔ་དྲུག་རུ་དེ་འདྲའི་ག་ཚོད་ཐུབ་ཐུབ་ཅིག་ཉིན་ལྟར་རེ་བཞིན་ཕར་ཀློག་བྱས་བསམ་བློ་བཏང་གི་ཡིན་ན་ཏན་ཏན་ཕན་གྱི་རེད། དེ་སོང་། ངས་ཕལ་ཆེར་སྤྱི་ལོ་1967ལོ་ལ་ཡ། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་གི་ཁྲིད་ཐོབ་པ་རེད། དེ་ནས་མི་ལ་ཡང་སྤྱོད་འཇུག་ཚར་མང་པོ་བཤད་མྱོང་། ང་རས་རྒྱུན་དུ་སྤྱོད་འཇུག་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཞེ་པོ་ཕན་པོ་འདུག་བ། ཅིག་ཐབས་ཀྱི་ཆ་ནས་མི་ཚེ་འགྱུར་བ་འགྲོ་ཡ་དེ་སྤྱོད་འཇུག་གི་བཀའ་དྲིན་རེད། ཤེས་རབ་ཀྱི་ཆ་ནས་མི་ཚེ་འགྱུར་བ་འགྲོ་ཡ་དེ་རྩ་བ་ཤེས་རབ་ཀྱི་བཀའ་དྲིན་རེད། ཞེ་པོ་ཅིག་རེད་ཤག་དེ་རེད། འོ་དེ་འདྲ་རེད། གསུང་ཆོས་བཀའ་གནང་ཡ་གཙོ་བོ་གཅིག་དེ་ད་ལྟ་ད་སྤྱོད་འཇུག་དང་དེ་ཚོའི་ཐོག་ལ་ཐུགས་སྣང་གནང་དགོས་རེད་ཟེར་དེ་འདྲས་ད་བཀའ་རིམ་པ་གནང་དང་གནང་བཞིན་པ་རེད། ཨ་ནི་གསུང་ཆོས་དེ་རིམ་པ་འགྲོ་དགོས་དུས་ད་ཅིག་གསུང་ཆོས་ནང་དོན་ཐོག་ཚང་མ་ང་ཚོས་ད་ཅིག་གི་ངོ་སྤྲོད་དང་འགྲེལ་བརྗོད་ཞུ་བ་ཁག་པོ་རེད་དེ། ཡིན་ནའི་སྤྱིར་བཏང་ནང་དོན་གཙོ་བོ་གཙོ་བོ་དེ་འདྲས་ཨ་ནི་ངོ་སྤྲོད་ཞུ་བའི་ཆེད་དུ་ཨ་ནི་ད་ལྟ་ང་ཚོ་སྔགས་རམས་པ་དགེ་བཤེས་ཡེ་ཤེས་རྡོ་རྗེ་ལགས་ཨ་ནི་ང་ཚོ་ལས་རིམ་འདི་ནང་ལ་འདུག་གདན་འདྲེན་ཞུས་ཡོད། ཨ་ནི་འདུག་ང་ཚོ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། དེ་བྱེད་དུས་ད་སྐུ་མདུན་གྱིས་ད་ལྟ་གོང་དུ་གསུང་ཡག་གི་ནང་དོན་གཙོ་བོ་གཙོ་བོ་ཁ་ཤས་ཤིག་འདུག་དེ་ནང་ནས་ད་ཅིག་གསན་མཁན་རྣམ་པ་ཚོ་གི་ཤེས་ཡག་གི་ཆེད་དུ་ཅིག་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡག་དེ་འདྲས་ཅིག་བཀའ་གནང་སོང་ལ། ད་དེ་ཅིག་གོ་རྒྱུ་གཙོ་བོ་གཙོ་བོ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་དེ་སྤྱིར་བཏང་ད་རྡོག་རྡོག་རེ་ཅིག་ཞུས་པ་ཡིན་ན་ནི། གཙོ་བོ་ཐར་པ་ཐོབ་པ་ལ། གཙོ་བོ་ཐར་པ་ཐོབ་པ་ལ་ད་གང་ལྟར་གེགས་བྱེད་ཤོར་བ། གེགས་བྱེད་ཟེར་ན་ད་ཐར་པ་ཐོབ་པ་ལ་སྒྲིབ་པར་བྱེད་པ་དེ་ལ་ཉོན་སྒྲིབ་དང་། གཙོ་བོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲིབ་པར་བྱེད་པ་དེ་ལ་ཤེས་སྒྲིབ་ཟེར་ཞུ་དགོས་རེད་བ། དེ་ཡིན་ནའི་ད་ཅིག་ང་ཚོ་འཚོ་བའི་དུས་རྒྱུན་ང་རང་ཚོའི་ཅིག་མྱོང་བའི་ཐོག་ནས་བཤད་པ་ཡིན་ན། ད་ལྟ་ཉོན་སྒྲིབ་ཟེར་དེ་ད་འདི་དངོས་སུ་གང་ལྟར་གང་ཟག་རང་རང་ཉིད་ལ་ད་སྡུག་པོ་དངོས་སུ་སྟེར་མཁན་ཅིག་ད་ཉོན་མོངས་པ་རྩ་བའི་ཉོན་མོངས་པ་དྲུག་ལ་སོགས་པ་དེ་ཚང་མ་ད་ཉོན་སྒྲིབ་རེད་བ། དེ་བྱས་ད་ཤེས་སྒྲིབ་ཟེར་དེ་ ཨོ་ལགས་སོ། ཤེས་སྒྲིབ་ཟེར་དེ་ད་སོ་སོ་ཉོན་མོངས་པའི་གཞན་དབང་དུ་འགྲོ་ནས་སྡུག་བསྔལ་མྱོང་བ་ཤོར་བ། སྡུག་བསྔལ་མྱོང་ད་དེ་སྡུག་བསྔལ་འདི་ནས་སེལ་ཡག་གི་ནི་ད་ཐབས་ཤེས་དེ་ནི་རང་གིས་ཤེས་བསྡད་པ་གང་ཞིག་ཅིག་ལ་རང་གིས་གཞན་ལ་ཅིག་སྟོན་མ་ཐུབ་པ་ཅིག་དང་། ད་ཟེར་འདི་གཞན་གྱི་ཅིག་སེམས་ཀྱི་ཁམས་དང་མོས་པ་དང་དེ་ཚོ་མ་ཤེས་པའི་དབང་གིས་གཞན་ལ་སྟོན་པ་ལ་ཨ་ནི་དེ་སྒྲིབ་པ་བྱེད་པ། གང་ལྟར་ཅིག་གཞན་གྱི་དོན་མཐར་ཕྱིན་པ་ཡོང་བ་ལ་དེ་ལ་སྒྲིབ་པ་བྱེད་པའི་སྒྲིབ་བྱེད་ཀྱི་དེ་སྒྲིབ་པ་ཅིག་སེམས་ཅན་གྱི་ཁམས་དང་མོས་པ་ཤེས་པ་ལ་སྒྲིབ་པའི་སྒྲིབ་བྱེད་ཅིག་ལ་ནི་ཤེས་སྒྲིབ་བྱེད། ཨ་ནི་རང་སྡུག་བསྔལ་གྱི་གནས་ལས་ཨ་ནི་ཅིག་ཐར་ཡ་ལ་སྒྲིབ་པར་བྱེད་པའི་ཆ་ནས་ནི་ཉོན་སྒྲིབ་ཟེར། ཅི་དང་སྒྲ་བཤད་སོགས་འདི་འདྲ་ཤེས་ ལགས་སོ། ཨ་ནི་དེ་ནས་ཡང་ད་སྐུ་མདུན་བཀའ་གནང་ཡ་དེ་ལས་སྤྱིར་བཏང་ད་གཙོ་ཆེ་ཤོས་དེ་སྙིང་རྗེ་བཀའ་གནང་གི་འདུག་བ་ལ། ད་ལྟ་མ་གཞི་ད་སྒོམ་རིམ་བར་མ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་གཞི་བཞག་ས་གཙོ་བོ་གཅིག་དེ་ད་ལྟ་ཀ་མ་ལ་ཤཱི་ཀ་གསུང་ཡ་དེ་ཚོ་ཡིན་པ་ཡིན་ནའི་སྙིང་རྗེ་གཞི་བཞག་གི་ཐོག་ནས་ཨ་ནི་དེ་ནས་ཅིག་སྙིང་རྗེ་སྒོམ། སྙིང་རྗེ་སྒོམ་ནས་ཨ་ནི་ཡང་ཅིག་རིམ་པས་ཀྱི་ད་ཚོ་སོ་སོ་གི་ད་ཅིག་གི་བློ་ལ་སློབ་སྦྱོང་བྱེད་ཡ་དང་དེ་འདྲས་གསུངས་འདུག་བ། ད་སྙིང་རྗེ་ནང་ལོགས་ཡིན་པ་དེ་སྙིང་རྗེ་དེ་འདྲས་འདྲ་མི་འདྲ་ཁ་ཤས་ཅིག་སྐུ་མདུན་བཀའ་གནང་འདུག་བ། དེ་ནང་ནས་སྙིང་རྗེ་སྤྱིར་བཏང་གི་མ་འདྲ་དེ་འདྲ་ག་རེ་ཡོད་རེད། སྙིང་རྗེ་དུས་རྒྱུན་ཡང་བཤད་དུས་ད་སྙིང་རྗེ་ཙམ་ཟེར་ནས་སྙིང་རྗེ་ཚད་མེད་ཟེར་ཡ་སྙིང་རྗེ་ཆེན་པོ་ཟེར་ཡ་ཁྱད་པར་ཆེ་དྲགས་ན། ད་སྙིང་རྗེ་ཙམ་ཟེར་དུས་དུས་རྒྱུན་ང་རང་ཚོ་ཅིག་མང་ཆེ་བ་ལ་ད་གང་ལྟར་ཡོད་དེ་སྙིང་རྗེ་ཆེ་ཨ་ནི་གཞན་ཅིག་སྡུག་བསྔལ་གྱིས་མནར་བ་ལ་ཨ་ནི་ཐོབ་རྒྱག་པ་རྒྱག་གང་ལྟར་ཅིག་བཀྲེས་སྐོམ་གྱི་སྡུག་བསྔལ་དང་ནད་ན་ཚའི་སྡུག་བསྔལ་དང་དེ་འདྲའི་མཐོང་ཡོང་དུས་ཨ་ནི་ཨ་ཙི་དེ་སྡུག་བསྔལ་དེ་ལས་ཅིག་གྲོལ་རོགས་བྱས་ན་བསམ་བསམ་གྱི་སྙིང་རྗེ་དེ་ཙམ་ལ་ང་ཚོས་སྙིང་རྗེ་ཙམ་ཟེར་བ་ཅིག་ཨ་ལས་ལགས་སོ། སྙིང་རྗེ་ཙམ་ ཟེར། དེ་ནས་ཡང་སྐུ་མདུན་བཀའ་གནང་ཡ་གཅིག་དེ་སྤྱིར་བཏང་གི་སྙིང་རྗེ་ནང་ནས་ཡང་སངས་རྒྱས་ཀྱི་རྒྱུ་ལས་འགྲོ་བསྡད་མཁན་གྱི་ད་ཅིག་སྙིང་རྗེ་གཙོ་བོ་གཅིག་གི་བཀའ་གནང་འདུག་བ་ལ། འོ་དེ་ཡང་གཅིག་སངས་རྒྱས་ཀྱི་ད་རྒྱུ་ལས་འགྲོ་ཡ་ སངས་རྒྱས་རྒྱུའི་གཙོ་བོ་ལའང་ད་ལྟ་སྒོམ་རིམ་ནང་དུ་ད་གསུངས་པ་ནང་བཞིན་གཅིག་གི་ཨ་ནི་དེ་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་དེ་བཞག་ལ། སྙིང་རྗེ་ཆེན་པོ་ཟེར། སྙིང་རྗེ་ཆེན་པོ་དེ་གང་ལྟར་སེམས་ཅན་ཕྱོགས་རེ་བ་ལ་དམིགས་པ་དེ་འདྲ་མ་ཡིན་པར་སེམས་ཅན་ཐམས་ཅད་ལ་ཨ་ནི་དམིགས་ཡུལ་དེ་སེམས་ཅན་ཐམས་ཅད་ལ་དམིགས་བསྡད་པ་ཅིག་བྱས། ཨ་ནི་དེ་སྡུག་བསྔལ་དེ་ད་ཅིག་མི་བཟོད་དང་བྲལ་བའི་སྡུག་བསྔལ་དེ་ལས་བྲལ་འདོད་དེ་ཙམ་མ་ཡིན་པ་ཅིག་གང་ལྟར་ཉོན་མོངས་པའི་གཞན་དབང་གིས་གང་ལྟར་གཞན་དབང་ཉོན་མོངས་པའི་དབང་གིས་ཨ་ནི་ཅིག་སྡུག་བསྔལ་མྱོང་བསྡད་ཀྱི་སྡུག་བསྔལ་དེ་འདྲ་ཅིག་ལས་ཨ་ནི་ཅིག་ཐར་འདོད་ཀྱི་ཐར་བ་དང་སྡུག་བསྔལ་དེ་འདྲ་ཅིག་ལས་བྲལ་འདོད་ཀྱི་ཨ་ནི་བློ་དེ་བཅོས་མ་མ་ཡིན་པ་དེ་འདྲ་ཅིག་ལ་ཨ་ནི་ཅིག་ཆེན་པོ་དེ་འདྲ་བྱས་ནོ། དེ་ནས་ད་ད་རིང་འདི་གི་གསུང་ཆོས་འདི་ནང་ལོགས་ལ་གཙོ་བོ་ད་ལྟ་གོང་དུ་སྔགས་རམས་པ་ཡེ་ཤེས་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་བྱས་ནས་ད་གཙོ་བོ་གཅིག་དེ་ད་སྙིང་རྗེ་རེད་བ་ལ། ད་དེ་ནང་བཞིན་གྱི་ད་ཅིག་སྙིང་རྗེ་དང་ཡང་དེ་མཉམ་དུ་ད་ཡེ་ཤེས་དེ་ཟུང་དུ་འབྲེལ་བ་དང་དེ་འདྲས་ད་ཅིག་གསུངས་བསྡད་ཡོད་རེད་བ་ལ། ད་དེ་བྱེད་དུས་ཡང་སྐུ་མདུན་བཀའ་གནང་ཡ་གཅིག་དེ་གཉིས་ཕན་གྱི་ཡང་ཡེ་ཤེས་ཟེར་ཅིག་དེ་འདྲས་ཡང་ཐ་སྙད་ཅིག་བེད་སྤྱོད་བཏང་གནང་སོང་བ་ལ། ད་དེ་ཡང་ག་འདྲ་ཞིག་ལ་གོ་དགོས་ཀྱི་ཡོད་རེད། ད་ལྟ་རྒྱལ་བ་གསུངས་ནང་བཞིན་གཉིས་ལ་མི་ལྡན་ཡེ་ཤེས་ཟེར་བྱས་རོ། གཉིས་ལ་མི་ལྡན་ཡེ་ཤེས་ཟེར་དེ་སྤྱིར་བཏང་ཡེ་ཤེས་ཟེར་ཡོང་དུས་ད་ལྟ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཁོ་རང་གོ་འགྲོ་རེད། ཡེ་ཤེས་ཀྱི་ཚོགས་ཟེར་དུས་སྟོང་ཉིད་སྒོམ་པ་དེ་ལ་ཡེ་ཤེས་ཀྱི་ཚོགས་བྱས། ཨ་ནི་དེ་འདྲའི་ཡེ་ཤེས་དེ་གཉིས་ལ་མི་ལྡན་པའི་ཡེ་ཤེས་ཟེར་དུས་གཉིས་དེ་ཨ་ནི་མཐའ་གཉིས་ཀྱི་ཞིག་རེད། ད་རྟག་མཐའ་དང་ཆད་མཐའ་ཟེར་བཤད་རོ། རྟག་མཐའ་དང་ཆད་མཐའ་བྱས། ཨ་ནི་རྟག་མཐའ་ཟེར་དེ་ད་དཔེར་ན་ལྷོབ་ལྷོབ་ཅིག་ཞུས་པ་ཡིན་ན་ང་རང་ཚོ་གི་ཅིག་ང་ཟེར་མཁན་ཅིག་གི་འཛིན་སྟངས་ཅིག་བློ་ལྷན་སྐྱེས་སུ་ང་ཚོ་ཡོད་རེད་བ། ཡོད་དུས་ཙ་ནས་ཨ་ནི་དེ་འདྲའི་ང་དེ་ཨ་ནི་ཅིག་ཁོ་རང་ཅིག་རང་བཞིན་གྲུབ་པའམ་དེ་འདྲའི་ཅིག་ཡོད་པ་འཛིན་ཡོང་མཁན་དེ་ལ་ཨ་ནི་རྟག་མཐའ་བཟོ་འདྲ་བྱས། ཡིན་ན་ཡང་ཅིག་སོ་སོ་གི་ང་དེ་ལ་དཔྱད་པ་བྱེད་སྟངས་མ་འདང་བ་ཟེར་ནས་འདྲ། དཔྱད་པ་བྱེད་སྟངས་ཀྱི་ཁ་ཕྱོགས་ཅིག་ནོར་བའི་ཐོག་ནས་ཨ་ནི་ང་ཟེར་འདི་བཏགས་དོན་བཙལ་བའི་ཚེ་མ་རྙེད་པ་དེ་འདི་རྒྱུ་མཚན་དུ་བྱས་ནས་ཨ་ནི་ང་ཟེར་འདི་རྩ་ནས་ཨ་ནི་མེད་ཡིན་ས་རེད་ཟེར་བས། མེད་ཡིན་ས་ལབ་དུས་ཁོ་ཆད་མཐར་ལྷུང་། དེ་ས་རྟག་མཐའ་དང་ཆད་མཐའ་གཉིས་ལ་ལྷུང་འགྲོ་བའི་ལྟ་བ་དེ་ནི་ལྟ་བ་རྣམ་པར་དག་པ་མ་ཡིན་པ་ཅིག་དེ་སོང་ཙང་ཡེ་ཤེས་དངོས་གནས་དྲང་གནས་ཡང་དག་པ་དེ་ཨ་ནི་མཐའ་གཉིས་ལ་མི་ལྡན་པ་མཐའ་གཉིས་སུ་མ་ལྷུང་བ་ཞིག་ཡེ་ཤེས་ཟེར་དུས་ཨ་ནི་སྟོང་ཉིད་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མཐའ་གཉིས་སུ་མ་ལྷུང་བ་ཅིག་དགོས་རེད། དེ་སོང་དེ་གཉིས་ལ་མི་ལྡན་པའི་ཡེ་ཤེས་དེ་འདྲ་ཅིག་ང་རང་གོ་སོང་དེ་ཞིག་གོ་སོང་། ལགས་སོ་ལགས་སོ། ད་དེ་ཚོ་ཐ་སྙད་དེ་ཚོ་ཧ་མ་གོ་ན་ཆོས་ཀྱི་དོན་དག་དེ་ཁག་པོ་འདུག་དེ་ནས་ཡང་ད་ལྟ་སྐུ་མདུན་བཀའ་གནང་ཡ་གཅིག་དེ་ཅིག་བསོད་ནམས་ཀྱི་ཚོགས། ད་ཡེ་ཤེས་ཀྱི་ཚོགས། ད་ད་ལྟ་ང་ཚོ་སློབ་སྦྱོང་སེམས་དཔའི་གི་ད་ཅིག་བློ་སྦྱོང་ཡ་དང་དེ་ནང་བཞིན་གྱི་ད་ཅིག་སྙིང་རྗེ་ར་ད་དེ་ཚོ་ཚང་མ་དེ་བྱེད་ཡ་དེ་གཙོ་བོ་དེ་ད་ང་ཚོ་ཅིག་ལས་སྒྲིབ་དེ་དག་ནས་བསོད་ནམས་བསགས་ཡ་དེ་དེ་འདྲའི་གི་ད་ཅིག་བཀའ་གནང་འདུག་བ་ལ། དེ་བྱེད་དུས་ཡང་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་ཟེར་ཡ་དེ་ཡང་དེ་ཅིག་ང་ཚོ་ཅིག་གསན་གཟིགས་གནང་མཁན་ཚོ་གི་ཅིག་གོ་དགོས་ཡོད་ན་ག་འདྲས་ཅིག་ལ་གོ་དགོས་ཡོད་རེད་ཅིག་ལགས་སོ། བསོད་ནམས་ཚོགས་དང་ཡེ་ཤེས་ཚོགས་ཟེར་དེ་ད་ཁོ་འབྲས་བུ་ལ་བསམ་བཏང་ཞུ་བ་ཡིན་ན་ནི་ཨ་ནི་འབྲས་བུ་ རྒྱལ་བ་དེ་སྐྱེ་བོ་བསོད་ནམས་ཀྱི་ཚོགས་བསོད་ནམས་ཤེས་ལས་བྱུང་། དམ་པ་སྐུ་གཉིས་ཐོབ་པར་ཤོག་བཟང་ཚོགས་སྐུ་གཉིས་ཞེས་ཡོད་ར། སྐུ་གཉིས་དེ་ལ་ནི་ཆོས་སྐུ་དང་གཟུགས་སྐུ་ཞེས་ར། དེ་སོང་ཙང་ད་ཆོས་སྐུའི་ཅིག་རྒྱུ་ལ་ཡང་འགྲོ་མཁན་གྱི་ད་ང་ཚོ་གི་ཚོགས་ག་རེ་ཡིན་པ་དེ་ཚང་མ་ལ་ཡེ་ཤེས་ཀྱི་ཚོགས་བྱས། ཨ་ནི་སངས་རྒྱས་ཀྱི་གཟུགས་ཀྱི་སྐུ་ཡི་གི་ཨ་ནི་རྒྱུ་ལ་འགྲོ་མཁན་གྱི་ཚོགས་དེ་ཐམས་ཅད་ལ་ཨ་ནི་བསོད་ནམས་ཀྱི་ཚོགས་བྱས། ད་ལྟ་ན་ང་ཚོ་དུས་རྒྱུན་སོ་སོའི་འཚོ་བའི་གི་ཐོག་ནས་ཞུས་པ་ཡིན་ན་ནི་ད་བསོད་ནམས་ཀྱི་ཚོགས་ཟེར་དུས་ད་བསོད་ནམས་བསགས་ཡག་གཙོ་བོ་དེ་ལ་བསམ་པ་བཟང་པོ་བྱས་ནས་ཡོང་བསྡད་ཡག་ཅིག་བྱས། ཨ་ནི་ཡེ་ཤེས་ཀྱི་ཚོགས་ཟེར་དུས་གཙོ་བོ་ད་གང་ལྟར་སློབ་སྦྱོང་བྱས་ནས་ཡོང་བསྡད་ཡག་ཅིག་ད་མི་ཅིག་སེམས་པ་བཟང་པོ་ཡོད་བསྡད་མཁན་འདི་གས་ཅིག་དངོས་ཤུགས་བརྒྱུད་གསུམ་ནས་བསོད་ནམས་ཀྱི་ཚོགས་བསགས་ཐུབ་ཡག་ཅིག་དང་། སློབ་སྦྱོང་ཡག་པོ་ཡོད་བསྡད་མཁན་འདི་གས་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ད་ཡེ་ཤེས་ཀྱི་ཚོགས་ཟེར་ཆོས་ཀྱི་ཐོག་ནས་བཤད་པའི་ཡེ་ཤེས་ཚོགས་ལ་མ་བརྟེན་ནས་ད་སློབ་སྦྱོང་དང་སེམས་པ་བཟང་པོ་གཉིས་ལ་འབྲེལ་བ་ཡོད་བསྡད་མཁན་ཅིག་རེད། ད་ཆོས་ཐོག་ནས་བཤད་དུས་ད་བསོད་ནམས་ཀྱི་ཚོགས་ཟེར་དུས་སངས་རྒྱས་ཀྱི་གང་ལྟར་མཚན་དཔེ་གྲུབ་པའི་རྒྱུ་ཐམས་ཅད་ལ་བསོད་ནམས་ཀྱི་ཚོགས། སངས་རྒྱས་ཀྱི་ཐུགས་ཆོས་སྐུའི་གི་ད་རྒྱུ་འགྲོ་ཡ་དེ་ཚང་མ་ལ་ཡེ་ཤེས་ཀྱི་ཚོགས་ཟེར། ལགས་སོ། དེ་ནས་ཡེ་ཤེས་རྡོ་རྗེ་ལགས་དེ་ཅིག་ཞུ་ཡ་ཡིན། ད་ལྟ་གོང་ས་མཆོག་གིས་ད་ནང་ཞོགས་ཀས་ཀྱི་དེ་ནང་ལོགས་རེད། དེ་ནང་བཞིན་གྱི་ད་ལྟ་གསུང་ཡ་དེ་ནང་ལ་སྤྱིར་བཏང་གི་བཏང་སྙོམས་ཟེར་ཡ་དེ་ཅིག་འདུག་བ་ལ། བཏང་སྙོམས་ཟེར་ཡ་དེ་ད་སྤྱིར་བཏང་གི་ད་ལྟ་ཚད་མེད་བཞི་གི་ཡང་བཏང་སྙོམས་ཟེར་ཡ་ཅིག་དང་། ལྷག་དོན་དུ་ད་ད་རིང་འདི་ནང་ལོགས་ལ་ཡིན་པ་ཡིན་ན་སྒོམ་རིམ་བར་མ་དེ་ནང་ལ་ཡང་བཏང་སྙོམས་ཟེར་ཡ་ཅིག་དེ་འདྲ་ཡིན་ན་ད་ཏོག་ཙམ་ཅིག་མ་འདྲ་ར་དེ་འདྲ་ཁྱད་པར་ཅིག་ཡོད་རེད་བ་ལ། རེད་རེད། འོ་ད་བཏང་སྙོམས་ཟེར་ལ་སྤྱིར་བཏང་བཏང་སྙོམས་ཟེར་གྱི་ཡི་གེ་དག་ཆ་གཅིག་པ་གཅིག་རྐྱང་ཡིན་ན་ད་དོན་དག་སྐབས་ཐོག་གི་དོན་དག་མ་འདྲ་བ་གསུམ་དུ་གོ་འགྲོ་གི་རེད། དཔེར་ན་ང་ཚོ་བདེ་བ་དང་སྡུག་བསྔལ་གྱི་བཤད་ཡོང་དུས་ཡང་བཏང་སྙོམས་སུ་ཚོར་བ་བཏང་སྙོམས་ཟེར་གྱི་ཡོད་རེད། ཚོར་བ་བཏང་སྙོམས་ཟེར་དུས་སྐྱིད་པོ་གང་མེད་པ་སྡུག་པོ་གང་མེད་དེ་དེ་འདྲས་ཀྱི་ད་ཚོར་བ་དེ་ལ་ཚོར་བ་བཏང་སྙོམས་ཟེར་གྱི་ཡོད། ཡིན་ནའི་ད་ད་རང་ཞོགས་ཀས་དོན་དག་གསུང་ཆོས་དང་འབྲེལ་བ་ཡོད་པའི་བཏང་སྙོམས་དེ་ལ་བཏང་སྙོམས་གཞན་པ་གཉིས་ཀ་སླེབས་ཀྱི་འདུག་ག་ཟེར་ན་བཏང་སྙོམས་གཞན་པ་གཅིག་དེ་ག་རེ་ཟེར་དུས། དཔེར་ན་སྒོམ་གྱི་ནང་ནས། སྒོམ་གྱི་ནང་ནས་བཏང་སྙོམས་ཟེར་གྱི་ཞིག་རེད། དེ་ལ་ཨ་ནི་བྱིང་བ་དང་རྒོད་པའི་གི་ཨ་ནི་ཉེན་ཁ་མེད་དེ་བའི་གནས་སྐབས་དེ་ལ་ཨ་ནི་གཉེན་པོ་མ་བསྟེན་པ་བྱས་ནས་བཏང་སྙོམས་ཟེར་བཞག་ཟེར་ཞིག་བཏང་སྙོམས་ཟེར་ཅིག་བྱས། ད་ཡིན་ན་ཡང་ད་ཚད་མེད་བཞི་ནང་གི་བཏང་སྙོམས་གཅིག་ཡོང་གི་རེད། ཚད་མེད་བཞི་ནང་གི་བཏང་སྙོམས་འདི་ཨ་ནི་ང་ཚོ་སེམས་ཅན་ཅིག་ཡང་མིན་ན་ངའི་དགྲ་ཡང་མིན་ན་ངའི་གཉེན་ཟེར་གྱི་དེ་འདྲ་གི་ཕྱོགས་རིས་ཅིག་ཆད་ཡོང་དུས། ང་ཚོ་གི་སེམས་ཅན་ང་ད་སྙིང་རྗེ་ཆེན་པོ་སྐྱེ་ཡ་ལ་འགལ་རྐྱེན་འཕྲད་བསྡད་ཅིག་ཟེར་ན་སྙིང་རྗེ་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཡས་ཀྱི་སྙིང་རྗེ་ཅིག་སླེབས་པ་ལ་སྔོན་ལ་སེམས་ཅན་འདི་ངའི་ཕྱོགས་ཡིན་དང་འདི་ངའི་གི་དགྲ་ཡིན་ཟེར་གྱི་དེ་འདྲས་ཀྱི་བློ་གི་འཛིན་སྟངས་རྩ་ནས་མེད་པ་ཅིག་སེམས་ཅན་ཐམས་ཅད་དངོས་གནས་དྲང་གནས་ཚེ་འདི་གི་ངའི་དགྲ་འདི་ཚེ་སྔོན་མ་ངའི་གི་གཉེན་བྱེད་སྲིད་ཀྱི་རེད། ཚེ་འདི་གི་ངའི་གཉེན་འདི་ཚེ་སྔོན་མ་ངའི་དགྲ་ཡང་བྱེད་སྲིད་ཀྱི་རེད། དེ་སོང་ཙང་ངའི་གཉེན་དང་ངའི་དགྲ་ཟེར་ཡས་ཀྱི་དེ་འདྲས་ཀྱི་སེམས་ལ་ཉེ་རིང་སླེབས་ཡ་དེ་ཆོས་སྐད་མི་འདུག་ཟེར་བ། ཡིད་བརྟན་སྐད་མི་འདུག་དེ་སོང་ཙང་གཉེན་ཡིན་ན་ཡིན་མཉམ་ཡིན། དགྲ་ཡིན་ན་ཡིན་མཉམ་ཡིན། ཁྱད་པར་གང་ཡང་མེད། དེ་ལ་སེམས་ནང་ནས་འཛིན་སྟངས་ཀྱི་དང་ཉེ་རིང་རྩ་ནས་མེད་པ་བཏང་སྙོམས། ཐག་རིང་པོ་དང་ཐག་ཉེ་པོ་མེད་པའི་བཏང་སྙོམས། བཏང་སྙོམས་འདི་བཏང་སྙོམས་ཀྱི་ས་གཞི་ཟེར། ད་ས་གཞི་ཞིང་པ་ཅིག་གིས་ཞིང་ཁ་བཏབ་ཡོང་དུས་ཁོ་ས་གཞི་དེ་ཁོད་སྙོམས་པོ་ཅིག་བཟོས་ཡོང་དུས་ཨ་ནི་ལོ་ཏོག་བཏབ་ཡོང་དུས་ལོ་ཏོག་ཡག་པོ་ཅིག་སྐྱེ་ཡག་གི་རེ་བ་ཡོད་རེད་བ། ས་ཆ་འབར་རི་འབུར་རི་ཅིག་ད་ག་སེ་སོན་མར་བཏབ་བཞག་པ་ཡིན་ན། ཨ་ནི་ས་ཆ་ཁ་ཤས་ལ་ཆུ་བླུགས་པ་ཡིན་ན་ཆུ་ཐུག་ལ་མར་བབས་ཡོང་དུས་ཨ་ནི་སོན་ལ་ཆུ་མ་རག་ཡོང་གི་རེད་བ། དེ་ནང་བཞིན་ང་རང་ཚོས་ཅིག་སྙིང་རྗེ་དངོས་གནས་དྲང་གནས་ཚད་དང་ལྡན་པ་ཅིག་སྒོམ་པ་ལ་སྔོན་ལ་ཡིན་གཅིག་མིན་གཅིག་བཏང་སྙོམས་ཚད་མེད་སྒོམ་དགོས་ཅིག་དེ་གི་དེ་ནས་ང་རང་པ་ཡེ་ཤེས་རྡོ་རྗེ་ལགས་ད་ལྟ་འདི་སྤྱིར་བཏང་གི་ད་ལྟ་སྒོམ་རིམ་བར་པ་གི་ད་ཅིག་གི་ཆོས་ཉམས་ལེན་གནང་ཕྱོགས་ཡིན་ནའི་རེད། དེ་མིན་གཞན་དག་ག་རེ་ཡིན་པ་ཡིན་ནའི་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་ཅིག་ང་ཚོ་ནམ་རྒྱུན་ནས་ད་ཅིག་ཕྱག་དཔེ་ནང་ལ་ཡོད་རེད། ཨ་ནི་བླ་མ་ཚོ་གི་གསུང་ཡ་དེ་ཚོ་ཡིན་པ་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་གསུང་ཡ་ཡོད་རེད། ཡིན་ནའི་ད་ལྟ་དེ་ང་རང་པ་ཡེ་ཤེས་རྡོ་རྗེ་ལགས་གསུང་ཡ་དེ་ཚོ་ད་ཁོང་ཚོ་ཡིན་ན་བཏང་སྙོམས་ཡིན་པ་ཡིན་ནའི་རེད། དེ་ནང་བཞིན་སྙིང་རྗེ་ཡིན་ནའི་རེད། ད་དེ་ཚོ་ཚང་མ་ཅིག་རྒྱ་ཆུང་ཆུང་ཅིག་ནས་ཆེན་པོ་ལ་འགྲོ་དགོས་ཡ་ཟེར་དེ་འདྲ་ཅིག་གསུངས་བསྡད་ཡོད་ལ། ལའོ། འོ་རེད། ད་ཅིག་སེམས་ཅན་ཐམས་ཅད་ཅིག་སོ་སོ་དང་དངོས་སུ་དང་ད་མཐོང་འདོད་ཞེ་དྲག་མེད་དེ་གི་སེམས་ཅན་དེ་འདྲ་ཅིག་ལ་དམིགས་ནས་ང་ཚོས་བདེ་བ་དང་ལྡན་པ་ཤོག་སྡུག་བསྔལ་དང་བྲལ་བ་ཤོག་སྨོན་ལམ་རྒྱག་ཡ་ད་དཀའ་ལས་ཁག་པོ་ཞིག་མ་རེད་བ། མ་དེ་ཡིན་ནའི་ད་སོ་སོའི་གི་ཅིག་ཁ་འཁྲིས་ལ་ཆུ་ཚོད་24གི་རིང་སོ་སོ་ཅིག་འགྲོགས་འདྲིས་ཡོད་བསྡད་ས་གི་སེམས་ཅན་དེ་ཚོ་ལ་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། ང་རང་བདེ་བ་འདོད་པ་ནང་བཞིན་ཁོ་ཡང་བདེ་བ་འདོད་ཀྱི་རེད། མོ་ཡང་བདེ་བ་འདོད་ཀྱི་རེད། ང་རང་སྡུག་བསྔལ་མི་འདོད་པ་ནང་བཞིན་ཁོ་ཡང་བདེ་བ་འདོད་ཀྱི་མ་རེད། ག་ས་སྡུག་བསྔལ་འདོད་ཀྱི་མ་རེད། བདེ་བ་འདོད་ཀྱི་རེད། དེ་སོ་སོ་རྒྱུ་མཚན་འདི་ཙམ་མ་གཏོགས་ཅིག་རྒྱུ་མཚན་གཞན་པ་མང་པོ་ཅིག་ཁོས་ངེད་ཀྱི་ཕ་ཡུལ་གཅིག་པ་ཡིན་ཟེར། ཁོས་ངེད་ཀྱི་སྤུན་སྤུན་ཀྱག་ཟེར་དེ་འདྲའི་རྒྱུ་མཚན་མེད་པ་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེའི་རྒྱུ་མཚན་དུ་བྱས་ནས་ནི་སོ་སོའི་ཉེ་འཁོར་ལ་ཡོད་བསྡད་པ། སོ་སོའི་ནང་མི། སོ་སོའི་ཁྱིམ་མཚེས། སོ་སོའི་གྲོང་པ། དེ་འདྲའི་ཅིག་ནས་ད་ལྟ་བདེ་བ་དང་ལྡན་ན་བསམ་པ་ཅིག་སྡུག་བསྔལ་དང་བྲལ་ན་བསམ་པའི་བློ་དེ་སྦྱང་ཐུབ་ཡས་དེ་གང་ལྟར་དེ་ནས་འགོ་ཚུགས་དགོས་ཅིག་མ་གཏོགས་མཐའ་ནས་ཚུར་ཅིག་འགོ་བཙུགས་ཡས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་ས་རེད། ལགས་ལགས་སོ། སོ་སོའི་དུས་རྒྱུན་དུ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བྱ་རུང་དུས་ཁ་ཉན་ལག་ཉན་གྱི་སེམས་ཅན་ ཐོག་ནས་འགོ་བཙུགས་ཐུབ་ཡོད། ལགས་སོ། དེ་ནས་ང་རང་པ་ཡེ་ཤེས་རྡོ་རྗེ་ལགས་ད་ལྟ་ངས་དྲི་བ་གཅིག་ཕུལ་ཆོག་དེ་རྗེས་ལ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གསུང་ལ་ཡར་འདུག་སེ་འགྲོ་ཆོག་ཅིག་རེད་བ་ལགས། ད་དེ་སྤྱིར་བཏང་གི་ད་ལྟ་ང་ཚོའི་གི་ད་སྙིང་རྗེ་ཡིན་ནའི་རེད། བྱམས་པ་ཡིན་ནའི་རེད། དེ་ནང་བཞིན་གི་བཏང་སྙོམས་དེ་ཚོ་ཉམས་ལེན་གནང་ཡོང་པའི་སྒང་ལ་ད་ཆུང་ཆུང་ཆུང་ཆེན་པོ་ཟེར་དུས་མང་པོ་ཅིག་གསུང་ཡ་བྱས་པ་ན་སོ་སོ་ཕ་མ་གཉིས་ནས་ཨ་ནི་ཉེ་འཁོར་གི་ད་ང་ཚོ་ཅིག་ཆོས་ར་ཡིན་པ་ཡིན་ནའི་ད་ད་རིང་འདི་ཡིན་ནའི་ཚོགས་ཁང་འདི་ཚོ་ནང་ལོགས་དེ་འདྲའི་གི་ད་ཅིག་དེའི་གི་དཀྱིལ་འཁོར་དེ་ནས་ནི་ཕར་ག་ལེ་ག་ལེ་སེམས་ཅན་ཕར་ད་སོ་སོ་སྙིང་རྗེ་ཡིན་ནའི་རེད། ཅིག་ད་བཏང་སྙོམས་ཡིན་ནའི་རེད། དེ་ཚོ་དེ་འདྲའི་བྱས་ཏེ་ཉམས་ལེན་བྱེད་དགོས་རེད། དེ་འདྲའི་ཅིག་ལམ་སྟོན་གསལ་པོ་ཞིག་གནང་འདུག་བ་ལགས། ལགས་རེད་ལགས། ད་ཐག་ཉེ་ད་གང་ལྟར་ཁྲིད་ནས་ཕར་འགྲོ་ཐུབ་ཡ་ཅིག་ད་ཡིན་ནའི་ད་ཉམས་སོ་སོ་ཅིག་ད་ཧྲ་ཏག་ཏག་ཅིག་ཡོང་ཡ་ཅིག་བདེ་བ་འདོད་པ་དོན་མེད། ཨོ་ལགས་སོ། ལགས་སོ། ཡེ་ཤེས་རྡོ་རྗེ་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ང་ཚོས་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་གསུང་དེ་ཨ་ནི་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོ་དེ་ཨ་ནི་མུ་མཐུད་ནས་ད་ལྟ་སྡིངས་ཆ་དེ་བྱས་ནས་དེ་རྗེས་ལ་ཡང་མུ་མཐུད་ནས་བཀའ་འདྲི་ཞུ་ཆོག་ཅིག་ལགས་སོ། ཐུགས་རྗེ་ཆེ་གནང་། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་བཞག་དེ་གསལ་པོ་ཞེ་དྲག་རེད། འདུ་བྱེད་སྡུག་བསྔལ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་ལས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་སྒོ་ནས་དེ་ལས་ཐར་ན་བསམ་པ་ཞིག་དུད་འགྲོ་ལ་ཡོད་རེད། རེད་པ་ཡ། ས་ང་རང་ཚོ་མང་པོ་ཅིག་གིས་སྡུག་བསྔལ་ཟེར་ལབ་དུས་ཚོར་བ་སྡུག་བསྔལ་ཁོ་རང་བསམ་གོ་གི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་བཞག་གི་སྡུག་བསྔལ་དེ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ལ་གཙོ་བོ་དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་ངས་དེ་རང་ཟེར་ཡག་གི་རི་རབ་ཟེར་རྩ་ཆེན་པོ་ག་གེ་མ་རེད། ཁོ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་པ་མི་འདུག་ག། སྡུག་བདེན་རེད་བ། ད་སྡུག་བདེན་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ག་ས་དེ། སྡུག་བསྔལ་ཤེས་པར་བྱ་གསུངས་ཡ་དེ་བ་ད་དེ་རེད། ད་དེ་ཡང་ད་བྱས་ཙང་ག་ཧ་ནི་ངས་ཟེར་ཡ་དེ། ཟག་བཅས་ཚོར་བ་སྡུག་འདི་ཤ་དེ་མེད་ནི། བསམ་ཡང་། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འགྱུར་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་ད་ང་ཚོས་དོན་དུ་གཉེར་ཡ་དེ་རེད། ཁྱེད་རང་ཚོ་དེ་ཨ་མི་རི་ཀ་དཀའ་ལས་རྒྱབ་བྱས་ཅིག་ཡོང་ནས་དངུལ་གྱི་འགྲོ་སོང་བཏང་ནས་ཨེ་དྲག་དེ་བ་ཕར་ཚུར་ཞིག་དཔེ་ལས་རུ་འཁྲབ་ནས་ཨེ་དྲག་མགོ་འདྲེ་རུ་བཙལ་ནས་ཨེ་དྲག་ཞེས་ད་དེ་ཡོང་ཡ་དེ་དུས་ག་རེ་དོན་དུ་གཉེར་དགོས་རེད། ད་ཟག་བཅས་ཀྱི་ཚོར་བ་བདེ་བ་དོན་དུ་གཉེར་དགོས་རེད། འོ་ད་དེ་སངས་རྒྱས་པའི་ཆོས་ཐར་པ་དོན་གཉེར་གྱི་མི་གཅིག་གིས་བལྟས་པ་ཡིན་ན་དེ་སྡུག་བསྔལ་ཆགས་བསྡད་པ་རེད་བ། དེ་འདྲ་ཡིན་དུས། དེ་འདྲའི་འབྲས་བུའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ་རེད། དེ་འདྲའི་གི་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་སྒོ་ནས་དེ་ལས་ཐར་འདོད་དེ་མུ་སྟེགས་པ་ལ་ཡོད་རེད། མུ་སྟེགས་པ། འདོད་པ་ལ་ཉེས་དམིགས་སུ་བལྟས་ནས་ཁམས་གོང་གི་ཨ་ནི། ས་དེ་ཡི་དེ་རགས་ཞི་བ་ལ་བརྟེན་ནས་དེ་མངོན་དུ་བྱ་འདོད་ཡོད་པ་དེ་ཡི་དེ་གི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡོད་རེད། དེ་ཙམ་དུ་མ་ཟད་པའི་སྡུག་བསྔལ་གྱི་སྡུག་བསྔལ་ལས་མ་རེད། འགྱུར་བའི་སྡུག་བསྔལ་ལས་རེ་ཞིག་ཐར་བ་ཡོང་གི་རེད། འདི་གསུངས་བཞག། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་འོ་ན་སངས་རྒྱས་པས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡག་གི་སྡུག་བསྔལ་དེ་ག་རེ་ཟེར་ལབ་ན། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལ་ཞེས་གསུངས་བཞག་འདི་རེད། ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་རང་བཞིན་ཅན་གྱི་ཉེ་བར་ལེན་པའི་ཕུང་པོ། ལས་ཉོན་གྱིས་འཕངས་བསྡད་པ། ལས་ཉོན་གྱི་གཞན་དབང་ཅན། ལས་ཉོན་སྐྱེ་བ་ལ་རྗེས་སུ་ཕྱོགས་བསྡད་མཁན། གནས་ངན་ལེན་རྗེས་སུ་འབྲེལ་ནས་ཡོད་བསྡད་པ། ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་བྱས་ནས་གང་ལྟར་དེ་འདྲས་ཀྱི་ད་དུང་མུ་མཐུད་ནས་ཨ་ནི་སྡུག་བསྔལ་ཡོང་ཡག་གི་མཐུན་པའི་གྲོགས་བྱེད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། ལུས་དེ། འོ་ད་དེ་འདྲས་ཀྱི་ལུས་འདི་ཉེ་བར་ལེན་པའི་ཕུང་པོ་འདི། ཨེ་ནི་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ད་ལྟ་སྡུག་བསྔལ་གྱི་རྟེན་བྱེད་བསྡད་མཁན། མ་འོངས་པ་ལ་སྡུག་བསྔལ་གསར་པ་ཡོང་ཡག་གི་གཞི་རུ་དེ་བྱས་ཡོང་གི་ཡོད་རེད། དཔེར་ན་ང་ཚོ་ཤི་ཁ་ལྷ་མོ་དེ། སྲེད་ལེན་གྱི་གསོས་བཏབ་ཡ་ཟེར་སྲེད་པའི་སྲེད་པ་དང་ལེན་པ་བཤད་ཡོང་དུས་ཙང་ནས་བདག་ལ་ཆགས་པ་དེ་སླེབས་ཀྱི་འདུག་བ། ཨེ་ནི་བདག་གི་ལུས་ལ་ཆགས་པ་དེ་སླེབས་ཀྱི་འདུག་བ། ས་ཁོ་སྡུག་བསྔལ་འགྲུབ་ཡག་གི་ཁོ་རྒྱུ་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ཨེ་ནི་ནད་དང་འབྲས་དང་ཟུག་རྔུ་དང་། དམིགས་ནས་བསྒོམས་ན་བྱིང་གཡོ་ལ་ཟེར་ནས་འོ་གསུང་ཡག་དེ་རེད། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་བཞག་གི་སྡུག་བསྔལ་དེ། སྡུག་བསྔལ་གསུམ་པ། འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་དགོས་རེད་ཅེས་གསུངས་ཀྱི་ཡོད་རེད། འོ་ད་བཅོམ་ལྡན་འདས་ཀྱིས། དེ་འདྲའི་གི་ད་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་གནང་ཡོང་དུས་ཙང་ནས་དང་པོ་དེ་མི་རྟག་པ་གསུངས་འདུག་ག། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་མི་རྟག་སྡུག་བསྔལ་ཟེར་ནས་གསུངས་བཞག་དེ། འོ་ད། འདུ་བྱེད་ཀྱི་སྡུག་བསྔལ་བསམ་ཡག་དེ་ཨེ་ནི་ དཔེ་ཆ་ནས་གསུངས་བཞག་ཟེར་ལབ་ན་འགྲིག་གི་མ་རེད། ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་འདུ་བྱེད་པ། ཉེ་བར་ལེན་པ། དེ་མིང་འདི་བཏགས་ཡ་དེ་རྒྱུ་མཚན་དེ། ང་ཚོ་དེ་ག་ཡང་དུ་ཞུས་པ་ནང་བཞིན་རེད། སྐྱེ་བ་རྗེས་མའི་ཡང་ཅིག་གི་ཉེར་ལེན་གྱི་ཕུང་པོ་འགྲུབ་ཡག་གི་རྒྱུ་དེ་ལ་གཤིས་ཀ་ལྷ་མོ་དེ་ལ་བདག་ལ་ཆགས་པ་དང་། ལུས་མི་འབྲལ་བར་འདོད་པའི་བློ་དེ་དེ་གི་བྱས་ཡོང་གི་འདུག་ག། རྩ་བ། འདུ་བྱེད་ཀྱི་ལས་ཅིག་ཡོད་པ་བྱས། དེ་ལ་ཡང་ཨེ་ནི། ཕ་གི་སྲེད་ལེན་གྱི་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་བསྡད་ཡ། གསུང་གི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལྟ་བ་གང་ལྟར། ཅིག་ཡིན་པས་ཏེ། ཙང་དེ་འདྲ་ཡིན་དུས། ད་དེ་འདྲའི་གི་རྒྱུ་དེ་འདྲའི་ཅིག་གིས་བྱས་པ་ཡིན་པ་དེ་སྤྱིར་འདུས་བྱས་ཀྱི་ཆོས་དེ་ཡིན་དེ་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་ཡི་གཞན་དབང་ཅན་ཡིན་པའི་རྟགས་དེ་ག་རེ་ཟེར་ན། འདུས་བྱས་ཀྱི་ཆོས་ཚང་མ་ལོ་སྐད་ཅིག་མ་རེད་འདུག་ག། སྐད་ཅིག་སྐད་ཅིག་གིས་སྐྱེ་ཞིང་འགག་ཡག་རེད་འདུག་ག། ང་རང་ཚོ་ནམ་རྒྱུན་སྐྱེ་འགག་ཟེར་ལབ་དུས་ཙ་ནས་སྐྱེས་ཟེར་ལབ་ན་ཚུར་གྲུབ་བསྡད་པ་ཅིག། འགག་ཟེར་ལབ་དུས་ཕར་མེད་སོང་བ་ཅིག་གོ་གི་འདུག་ག། ད་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པའོ་ཞེས་གསུངས་བཞག་གི་མི་རྟག་ཟེར་ཡ་འདི་གི་བསམ་བློ་ཕར་བཏང་ཡོང་དུས་སྐྱེ་བ་དང་འགག་པ་དུས་མཉམ་ཆགས་བསྡད་ཡོད་རེད། སྐྱེས་ཙམ་ཉིད་ནས་འགག་པ། སྐྱེས་ཙམ་ཉིད་ནས་འཇིག་པ། ད་ཁོ། དཔེར་ན་ང་རང་ཚོ་དེ་ད་དེ་མི་གཅིག་ཚོགས་བྱས་དེ་བསྡད་བསྡད་དེ་ཨེ་ནི་ད་རང་ཞོགས་ཀས་ཐོག་མར་ཡང་མི་ཚོགས་ཡག་དེ་བྱས། ད་དེ་ནས་དོན་དུས་ཡང་དེ་དེ་ཕར་འདུག་ཕར་སོ་སོ་སོ་ཕར་རང་གནས་ལ་ཕར་ཕྱིན་ཚར་དུས་ཡང་ད་གིན་གྱི་འདུ་ཚོགས་འདི་ད་རང་སྐྱེས་ད་རང་གྲུབ། དོན་དུས་ཕྱི་དྲོ་འགག་འགྲོ་ཡ་ཟེར་བ། དེ་འདྲའི་གི་སྐྱེ་འགག་དེ་ཁོ་ར་སྐད་ཅིག་སྐད་ཅིག་ཡོང་ཡ་ཞིག་མེད་ན། ད་ད་རང་ཞོགས་ཀས་འདུས་དགོང་དག་ཕར་ཞིག་ཟེར་ཡ་དེ་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྲོ་ཡ་ཅིག་ཆགས་བསྡད་པ་རེད། དཔེར་ན་ང་རང་ཚོའི་ལུས་དེ་ཆ་བཞག་ན། དཔེར་ན་ཅིག་ལོ་རྒན། དཔེར་ན་ང་རང་ཆ་བཞག་ན་ཨ་ནི་ལོ་80་སླེབས་བསྡད་པ་ཅིག་གི་ལོ་རྒན་ཆགས་བསྡད་ཡོད་རེད། ད་དཔེར་ན་ལོ་རྒན་དེ་ལོ་80་དེ་ལོ་གཅིག་ལ་ཟླ་བ་12། ཟླ་བ་12་ཟླ་བ་རེ་རེ་ལ་ཡ་ཞག་པོ་30་ད་ཡས་མས། ཨ་ནི་ཞག་པོ་རེ་རེ་ལ་ཨ་ནི་ཆུ་ཚོད་24་འདུག་ཟེར་ནས་ཁོ། ཆུ་ཚོད་24་འགྱུར་བ་དེ་ཆུ་ཚོད་1་གི་ནང་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། ཆུ་ཚོད་1་གི་ནང་འགྱུར་བ་འགྲོ་ཡ་དེ་སྐར་མ་1་གི་ནང་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། སྐར་མ་1་གི་ནང་གི་འགྱུར་བ་དེ་སྐར་ཆ་1་གི་ནང་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། འགྱུར་བ་འདུག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ཨེ་ཊོམ་གྱི་རྡུལ་ཕྲན་སྒང་ལ་མར་འདུག་བལྟས་ཡོང་པ་ཡིན་ན། དེང་སང་ཚན་རིག་པ་ཚོས་དེ་མཐོང་གི་འདུག་བ། ཆེ་ཤེལ་དེ་འདྲ་བལྟས་ནས་སྔས་མ་ང་ལས་ངས་ཅིག་ལྟ་མྱོང་། རྡུལ་ཕྲ་རབ་སྒང་ལ་མར་སླེབས་ཡོང་དུས་ཁོ་ར་འདུག་ཅིག་གཡོ་བསྡད་མཁན་ཅིག་གི། རྡུལ་ཕུང་རུ་གཡོ་བསྡད་མཁན་ཅིག་གི་འདུག་ག། རྡུལ་ཕྲ་མོའི་སྒང་སླེབས་དུས་ཙ་ནས་སྐད་ཅིག་ཀྱང་ག་ཚོད་ཕ་གི་གཅིག་ཏུ་མི་སྡོད་པ་ཁོ་འདུག་སེ་གཡོ་བསྡད་མཁན་ཞིག་འདུག་ག། འོ་ད་ཕྲ་མི་རྟག་པ་དེ་ཟེར་བ་རེད། ད་ལྟ་དེ་ཁོ་སྐྱེས་སམ་ཁོ་སྐྱེས་པ་ད་ཁོ་ཡང་ད་ལྟ་སྐྱེས་ཤེས་པ་ཁོ་ད་ལྟ་རང་འཇིག་བྱེད། ས་སྐྱེ་འགག་དུས་མཉམ་པ་ཟེར་ཡ་དེ། བསམ་བློ་བཏང་ན་མ་གཏོགས་སྐྱེ་འགག་དུས་མཉམ་པ་ཟེར་ན་འོ་དེ་ལ་སྣང་བ་མི་འགྲོ་ཟེར་ཟེར་གི་རེད་བ་ད། ད་འདུག་བསམ་བློ་བཏང་ན་ཁོ་སྐྱེ་འགག་དུས་མཉམ་མ་གཏོགས་འགྲོ་ས་མི་འདུག་བ། ཁོ་སྐྱེས་ཙམ་ཉིད་ནས་འགག་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་སྐད་ཅིག་མ་ཟེར་བཤད་བསྡད་ཡ་དེ་དེ་རེད། འདུས་བྱས་ཐམས་ཅད་སྐད་ཅིག་མ་ཟེར་ཡ་དེ། འདུས་ཤིང་བྱས་ཀྱི་སྐད་ཅིག་མ་ཟེར། རྒྱུ་རྐྱེན་གྱིས་འདུས་ཤིང་ཨ་ནི་གྲུབ་པ་ཞིག་ཡིན་ཕྱིན་ཆད་ལ་སྐད་ཅིག་མ་རེད། ཟེར་ཙ་ནས་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ། དེ་འདྲའི་གི་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ། གང་གིས་བྱས་པ་རེད་ཟེར་ན་རྒྱུས་བྱས་པ་རེད། སྐྱེ་འཇིག་གི་རྒྱུ་ཁོ་ནས་བྱས་པ་རེད། འཇིག་པ་རགས་པ་བརྩིས་པ་ཡིན་ན། དཔེར་ན་འཆི་བར་བརྩིས་པ་ཡིན་ན། དེ་ཡང་ཁོ་ཁ་ཐུག་གི་ཅིག་གི་ད་འཆི་ཡག་གི་རྐྱེན། འཆི་བའི་རྐྱེན་ནི་མང་བ་དེ་གསོན་པ་ཡིན་ན་ཉུང་ཟད་ཅིག་གསུངས་པ་ནང་བཞིན་རེད། ད་འཆི་བའི་རྐྱེན་དེ་འདྲ་ཞིག་འཛོམས་ནས་ཤི་ཡག་ཅིག་ཁོ་རགས་པའི་དབང་དུ་བྱས་པ་རེད་པ། ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་གི་འཇིག་པ་དེ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པ། སྐྱེ་འཇིག་གི་རྒྱུ་རང་གིས་བྱས་པ་རེད་ཟེར། དེ་བསམ་བློ་བཏང་ན་ཞེ་པོ་ཅིག་གོ་ཡ་འདུག་བ། བྱས་ཙང་ཀ་ད། སྤྱིར་འདུས་བྱས་ཀྱི་ཆོས་སྤྱི་ཡོངས་ཟེར་གྱི་ཡོད་མ་རེད། ད་ལྟ་ང་རང་ཚོའི་ཉེར་ལེན་གྱི་ཕུང་པོ་འདི། སྡུག་བདེན་ཉེར་ལེན་གྱི་ཕུང་པོ་འདི་སྐྱེ་བྱེད་ཀྱི་རྒྱུ་འདི་ག་རེ་ཟེར་ན། ལས་ཉོན་འདི་ནང་གི་གཙོ་བོ་ཉོན་མོངས་རེད་བ། བྱས་ཙང་ཀ་ཉེ་བར་ལེན་པའི་ཕུང་པོ་འདི་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་གང་གི་གཞན་དབང་ཅན་རེད་ཟེར་ན་རྒྱུ་ཉོན་མོངས་ཀྱི་གཞན་དབང་ཅན་རེད། ང་ཚོ་སེམས་མ་སྐྱིད་པ་བཟོ་མཁན། མི་དེ་མ་སོང་སེམས་སྨྱོན་པ་བཟོ་མཁན་དེ་ཉོན་མོངས་རེད་བ། ཉོན་མོངས་དེའི་གཞན་དབང་ཅན་རེད་འདུག་བ། ཉོན་མོངས་དེའི་གཞན་དབང་ཅན་གྱི་འོ་ད་ལུས་ག་འདྲ་ཞིག་ཡིན་པ་ཡིན་ནའི་ད་བཀྲ་མི་ཤིས་པ་མ་གཏོགས་མི་བདེ་བ་ཅིག་བློ་ལ་ཤར་གྱི་རེད་བ། དེ་འདྲ་ཡིན་དུས་མི་རྟག་པ་ཞེས་གསུངས་བཞག་འདི་གིས་སྡུག་བསྔལ་གྱི་རྩ་བ་རུ་ཁོ་གུ་ཅོ་བསྟན་ཡོང་གི་ཡོད། ག་རེ་རྩ་བ་རུ་སྔོག་ཡོང་གི་ཡོད་རེད། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད། མི་རྟག་པ་དེ་རྒྱུ་ཡིས་བསྐྱེད་པ་རེད། རྒྱུ་དེ་མ་རིག་པས་བྱུང་བ་རེད། ལབ་དུས་ད་མ་རིག་པའི་གཞན་དབང་ཅན་གྱི་སྐྱེ་བ་དེ་སྡུག་བསྔལ་བ་ཡིན་པ་ཞིག་ཤེས་ཡོང་འདུག་བ། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། ད་སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ད་དེ་འགྲེལ་ལུགས་ཡང་འདྲ་མི་འདྲ་ཁ་ཤས་ཡོང་བསྡད་ཀྱི། ཕྱོགས་གཅིག་ནས་ཡང་བདག་ཏུ་བཟུང་ཟེར་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་བདེ་བ་ཡོང་ཡག་གི་བའི་ཅིག་ཡིན་ན་མི་བའི་འགྱུར་བ་མེད་པའི་བའི་རྟག་པ་བརྟན་པའི་བདེ་བ་ཡོང་ཡག་ཅིག་གི་རྒྱུ་ཅིག་ཡིན་ན་དེ་བདག་པོ་རྒྱབ་དགོས་རེད་པ། ད་གང་ལྟར་སྡུག་བསྔལ་བའི་རང་བཞིན་ཡིན་པ་ཅིག་ཡིན་པ་ཡིན་ན་ང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་དེ་བའི་བདག་ཏུ་བཟུང་འོས་པ་མ་རེད་ཟེར་ཅིག་ད་ལྟ་བཞི་བརྒྱ་པའི་དེ་ཚིག་ཅིག་ཡོད་རེད། ཚིག་དེའི་འགྲེལ་པ་དེ་མི་འདྲ་སྐྱོན་ཡོང་གི་ངས་དེ་མཐོང་སོང་། ས་དེ་འདྲ་རེད། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དེ། ཡང་མེད་ན། དེ་ནས་མར་དེ་འགོག་བདེན་ལ་མར་འགྲེལ་ཡག་ཅིག་བསམ་བཏང་ན། སྡུག་བསྔལ་གྱི་རྒྱུ། དེ་དང་སྡུག་བདེན་གྱི་རྒྱུ། མི་རྟག་པ་ག་རེ་མ་རེད་དེ། རྒྱུ་ཀུན་འབྱུང་ཟེར་དེ། རྒྱུ། སྡུག་བསྔལ་དེ་ག་རེ་མ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་རེད། རྒྱུ་ཡི་གཞན་དབང་ཅན་རེད། ད་གཞན་དབང་ཅན་དུ་འགྲོ་ཡག་གི་རྒྱུ་དེ་མ་རིག་པ་རེད། ཉོན་མོངས་རེད། ཉོན་མོངས་གཏི་མུག་རེད། གཏི་མུག་བདེན་འཛིན་རེད། དེ་ཆགས་ཡོང་དུས་ཙང་ནས་གཏི་མུག་བདེན་འཛིན་ཟེར་ཡག་དེ་ཨ་ནི་སེམས་ཀྱི་རང་བཞིན་ལ་ཞུགས་མེད་པ། ཤེས་པའི་རྒྱུད་ཀྱི་ལྷན་སྐྱེས་ཀྱི་རང་བཞིན་མིན་པ། གློ་བུར་རྣམ་རྟོག་གི་རྐྱེན་པས་ཨ་ནི་སྔོན་གྱི་བག་ཆགས་སྔོན་མ་སྔོན་མ་སྐྱེ་མྱོང་བའི་དེའི་བག་ཆགས་དང་ཨ་ནི་ད་ལྟ་ད་ལྟ་རྐྱེན་འཕྲད་ནས་ཁོ་སྐྱེ་ཡོང་ཡག་ཅིག་མ་གཏོགས་ཁོ་རྒྱུན་དུ་གནས་པ་ཅིག་མ་རེད། དྲི་མ་གློ་བུར་བ་ཉིད་དང་ཟེར་གསུང་ཡག་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཨ་ནི་འགོག་བདེན་སྒང་ལ་མར་སླེབས་ཡོང་གི་འདུག་བ། མི་རྟག་སྡུག་བསྔལ། སྟོང་། བདག་མེད་ཟེར་ད་སྟོང་ཟེར་དེ་གི། ཕལ་ཆེར་སངས་རྒྱས་པའི་གྲུབ་མཐའ་སྤྱིའི་དབང་དུ་བྱས་པ་ཡིན་ན། སྟོང་བ་ཟེར་དེ་ཕུང་པོ་ལས་དོན་གཞན་པའི་བདག་གིས་སྟོང་བ། བདག་མེད་པ་ཟེར་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ། བསམ་བཏང་ན་འགྲིག་གི་འདུག་ག་ད་གྲུབ་མཐའ་གོང་མའི་དབུ་མའི་གཞུང་དང་འབྲེལ་ནས་བཤད་པ་ཡིན་ན། སྟོང་བ་ཟེར་དུས་ཙ་ནས། གང་ཟག་གི་བདག་མེད། ད་བདག་མེད་པ་ཟེར་ཡ་དེ་གང་ཟག་གང་དུ་བཏགས་པའི་གཞི། ཕུང་སོགས་བདག་མེད་པ་དེ་སྦྱར་ན་ཡག་པོ་ཆགས་འདུག་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ཡང་ན་ཡང་ལས་ལས་ཀྱང་ནི་སྐྱེ་བ་ཡིན་གསུངས་བཞག་དེ་ལྟར་ཤེས་རབ་སྙིང་པོའི་ནང་ལ་ཡིན་ནའི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་རྗེས་སུ་བལྟའོ་ཞེས་གསུངས་བཞག་དེ་གི། འཁོར་ལོ་དང་པོའི་ཁ་ཐུག་ལ་གང་ཟག་གི་བདག་མེད་གསུངས་ཡོད་རེད། ཆོས་ཀྱི་བདག་མེད་ཕུང་སོགས་བདེན་པར་གྲུབ་པ་གཞི་ཤར་ཅིག་གསུངས་པ་མ་གཏོགས་གསལ་པོ་གང་ཡང་མི་འདུག་ག་གསན་གཟིགས་གནང་མཁན་ཚོ་ལ་ད་ལྟ་གོང་ས་སྐྱབས་མགོན་མཆོག་གིས་ཉིན་མ་གསུང་ཆོས་གནང་དང་གནང་བཞིན་པ་རེད། བྱས་ཙང་དེ་བྱེད་དུས་དེ་ཚོའི་གི་ད་ཅིག་གོང་དུ་བཀའ་གནང་བའི་གི་ཨ་ནི་ཐ་སྙད་དང་ནང་དོན་ཁ་ཤས་ཐོག་ལ་ཨ་ནི་སྔགས་རམས་པ་ཡེ་ཤེས་རྡོ་རྗེ་ལགས་ལ་མུ་མཐུད་ནས་འདུག་བཀའ་འདྲི་ཞུ་ཡ་ཡིན། དེ་བྱེད་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་གཙོ་བོ་གཅིག་དེ་ད་ལྟ་སྡུག་བསྔལ་ལ་ཡིན་ནའི་ཅིག་མ་འདྲ་དེ་འདྲ་ཡོད་པ་དང་། ཨ་ནི་སྡུག་བསྔལ་ནི་རྣམ་པ་གསུམ་ཡོད་པ་དེ་འདྲས་ཅིག་བཀའ་གནང་སོང་། དེ་ཅིག་འགྲེལ་བརྗོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་སྡུག་བསྔལ་ལ་ང་ཚོས་སྤྱིར་བཏང་བཤད་ཡོང་དུས་སྡུག་བསྔལ་གསུམ་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཕྱེ་འགྲོ་གི་རེད། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་འདི་ད་མི་ཙམ་མ་ཡིན་པ་བས་ཅིག་ཐ་ན་དུད་འགྲོ་གི་ད་ཚོར་བ་དེ་མྱོང་། ཚོར་བ་དེ་མྱོང་བ་ཙམ་མ་ཟད་ཚོར་བ་དེ་ཅིག་ངོས་བཟུང་ཐུབ་ཡས་ཅིག་སྡུག་བསྔལ་དེ་ལ་ཨ་ནི་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཅིག་སྡུག་བསྔལ་གྱི་སྡུག་བསྔལ་བྱས། ད་འགྱུར་བའི་སྡུག་བསྔལ་ཟེར་དེ་ཨ་ནི་གནས་སྐབས་རིང་ལ་ཨ་ནི་བདེ་བ་མྱོང་བསྡད་ཅིག་ལ་ཨ་ནི་ག་ལེ་ག་ལེ་ཨ་ནི་དེ་སྡུག་བསྔལ་གྱི་ངོ་བོ་ལ་འགྲོ་བསྡད་ཅིག་དཔེར་ན་ཆ་ལ་བཞག་ཡོང་དུས་ང་ཚོ་ཅིག་པགས་པའི་ན་ཚ་བཟོ་འདྲ་ཅིག་ཡོད་པ་ཡིན་ན་ཁོ་ཅིག་པགས་པའི་ན་ཚ་དེ་འཁྲུག་ཡོང་དུས་ཅིག་བདེ་བ་རེ་བྱུང་གི་ཡོད་རེད་དེ། ཡིན་ནའི་འཁྲུག་ཆེ་དྲགས་དུས་ག་ཅིག་སོང་ནས་པགས་པ་བཤུ་ཡོང་རྒྱུ་རྨ་དེ་སྔོན་མ་ལས་སྡུག་རུ་འགྲོ་ནས་ཡང་རྒྱུ་སྡུག་བསྔལ་མྱངས་ཡ་དེ་ཡོད་རེད་བ། འོ་དེའི་བཟོ་འདྲ་སྡུག་བསྔལ་དེ་ཨ་ནི་ད་ལྟ་འགྱུར་བའི་སྡུག་བསྔལ་དེ་བཤད། ད་སྤྱིར་བཏང་ཅིག་འགྱུར་བའི་སྡུག་བསྔལ་དཔེ་དེ་ང་ཚོ་ཡོངས་གྲགས་བཤད་པ་ཡིན་ན་ཨ་ནི་ རྒྱུ་ཡི་སྡུག་བསྔལ་འདི་ལ་ཟག་བཅས་ཀྱི་བདེ་བ་ཡང་ཟེར་གྱི་རེད་བ། ཟག་བཅས་བདེ་བ་བྱས། ག་ལེ་ག་ལེ་སྡུག་བསྔལ་ངོ་བོ་འགྱུར་འགྲོ་ཡ་གཅིག་གང་ལྟར་ཕྱི་གི་ཨ་ནི་རྐྱེན་ལ་བརྟེན་ནས་ཨ་ནི་ཡོང་བསྡད་ཡ་གི་ད་བདེ་བ་མང་པོ་ཅིག་བདེ་བ་དེ་ཨ་ནི་ལངས་ཤོར། བདེ་བ་དེ་ལངས་ཤོར་དུས་ཨ་ནི་གནས་སྐབས་རིང་ལ་ཚོར་བ་བདེ་བ་ཅིག་ཡོད་པ་ཡིན་ནའི་ཨ་ནི་ཕུགས་ལ་ད་ཨ་ནི་བདེ་བ་དེ་མེད་དུས་མ་འགྲིག་མཁན། ད་བདེ་བ་དེ་རག་ཡ་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་མང་པོ་ཞིག་བཏང་། མང་པོ་དེ་དེ་ནས་བུ་ལོན་ཟུག་དེ་ནས་སེམས་ཁམས་མ་སྐྱིད་པ་ཆགས། དེ་ནས་ཨ་ནི་ཅིག་བཟའ་ཚང་ཁ་བྲལ་འགྲོ་ཡ་གནས་ཚུལ་དེ་ཚོ་མང་པོ་ཅིག་ཡོང་བསྡད་ཡ་གི་ད་གང་ལྟར་བདེ་བ་དེ་གནས་སྐབས་བདེ་བ་རེད། ད་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱི་དོན་ལ་ཨ་ནི་རྒྱུ་ཡི་སྡུག་བསྔལ་ཟེར་མིང་བཏགས་ཡོད་རེད་བ། རེད་རེད། ད་སྡུག་བསྔལ་གསུམ་པ་དེ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རེད། མཚམས་མཚམས་ཡང་འདུ་བྱེད་ཀྱི་སྡུག་བསྔལ་རང་གསུངས་འདུག་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞུ་ཡ་དེ་ལ་ཁྱབ་པ་ཟེར་དུས་གང་ལྟར་ཅིག་སེམས་ཅན་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ད་ཁྱབ་བསྡད་ཡ་ཅིག་ལས་དང་ཉོན་མོངས་པའི་གཞན་དབང་དུ་འགྲོ་བསྡད་མཁན་གྱི་སེམས་ཅན་ཐམས་ཅད་ལ་ད་ཡོད་བསྡད་པའི་སྡུག་བསྔལ་ཅིག་ཡིན་པའི་ཆ་ནས་ནི་ཁྱབ་པ་བྱས། རེད་བ། ཁྱབ་པ་བྱས། ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ཨ་ནི་ཉོན་མོངས་པས་ཀུན་ནས་བསླངས། ཨ་ནི་ལས་ད་མི་དགེ་བའི་ལས་བསགས། དེ་ལ་བརྟེན་ནས་འབྲས་བུ་མི་འདོད་བཞིན་དུ་མྱོང་དགོས་ཡ་ཅིག་འབྲས་བུ་མི་འདོད་བཞིན་དུ་མྱོང་དགོས་ཡ་གི་ད་གནས་སྐབས་དེ་ལ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཞིང་། དེ་སོང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ངོས་ཟིན་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད་གསུངས་འདུག་གང་ཡིན་ཟེར་ན་དཔེ་རེ་བཞག་ཡོང་དུས་དེ་གསུངས་འདུག་ཨ་ནི་ང་ཚོས་དཔེར་ན་ཅིག་སྤུ་ར་ཅིག་སྤུ་རྐང་གཅིག་བཏོགས་ནས་ཨ་ནི་འདི་ང་རང་ཚོའི་ལག་པའི་མཐིལ་ལ་བཞག་པ་ཡིན་ན། ང་ཚོ་སྤུ་རྐང་གཅིག་དེ་ལག་པའི་ཅིག་དེ་སྤུ་རྐང་གཅིག་དེ་ཡོད་མེད་ང་ཚོ་ཚོར་བ་མྱོང་ཐུབ་མ་རེད། དེ་སོང་ཙང་ང་རང་ཚོ་ཅིག་སེམས་ཅན་ལས་དང་པོ་བ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་འདི་འདྲ་བོ་ཅིག་པའི་སྡུག་བསྔལ་ངོས་བཟུང་མ་ཐུབ་ཡ་ཅིག་ངོས་བཟུང་ཡ་དཀའ་ལས་ཁག་པོ་ཅིག་ད་ཡིན་ན་ཡང་ད་ས་མཐོ་པོ་ལ་གནས་པའི་ད་གང་ལྟར་ཉམས་ལེན་པ་དེ་ཚོ་ལ་ཡང་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ནས་ངོས་བཟུང་ལས་སླ་ལོས་དེ་སྤུ་དེ་ལག་པའི་མཐིལ་ལ་ཡོད་པའི་སྤུ་དེ་ཨ་ནི་མིག་ནང་བླུགས་པ་ནང་བཞིན་ཞིག་མིག་ནང་འགྲོ་ཡོང་དུས་ད་དཔེ་དུས་ཕྲ་མོ་ཅིག་ནང་ཚོའི་དཔེ་ཁ་ཐུག་ད་རང་ཨ་ནི་ང་ཚོའི་སྡུག་བསྔལ་དེ་བཟོད་ཐུབ་ཐུབ་བ། འོ་དེ་སོང་ཙང་ང་ཚོ་ལ་དེ་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ང་ཚོས་ངོ་ཤེས་འཕྲོད་ཁག་པོ་ཅིག་དེ་ཡིན་དུས་གང་ལྟར་དེ་སྡུག་བསྔལ་ཤེས། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་སྡུག་བསྔལ་ཤེས་པར་བྱ་ཟེར་ཡས་ཀྱི་ཤེས་ཡས་སྡུག་བསྔལ་དེ་སྡུག་བསྔལ་དང་པོ་གཉིས་པ་གཉིས་ལ་གོ་བ་མ་ཡིན། སྡུག་བསྔལ་གསུམ་པ་དེ་ལ་གོ་བ་ཡིན། དེ་འདྲ་གསུངས་སོང་། ད་སྡུག་བསྔལ་དང་འབྲེལ་བ་ཆགས་བསྡད་མཁན་གྱི་ད་སྡུག་བསྔལ་གྱི་ལྡོག་ཕྱོགས་དེ་ད་བདེ་བ་རེད་བ་ལ། ལའོ། ད་བདེ་བ་ལ་ཡིན་པ་ཡིན་ནའི་ད་ལྟ་སྐུ་མདུན་བཀའ་གནང་ཡ་དེ་ལ་ཡིན་པ་ཡིན་ནའི་བདེ་བ་དེ་ལ་ཡང་ཅིག་ཟག་མེད་ཀྱི་བདེ་བ་དང་ཟག་པའི་བདེ་བ་དང་དེ་འདྲའི་ཡང་ཅིག་ཁྱད་ཆོས་ཁ་ཤས་ཅིག་དབྱེ་གནང་འདུག་བ་ལ། དེ་ཡང་ཅིག་དེ་ཁ་གསལ་པོ་ཅིག་འགྲེལ་བརྗོད་གནང་བ་ཡིན་ན་ག་རེ་ཡོད་རེད་ལ། ད་ཟག་བཅས་ཀྱི་བདེ་བ་ཟེར་དེ་ད་མང་ཆེ་ཅིག་བདེ་བ་ཚོར་བ་བདེ་བ་དེ་སྤྱིར་བཏང་ལུས་ཚོར་དང་འབྲེལ་བའི་ཚོར་བ་བདེ་བ་ཡིན་པ་གང་ཞིག་ཅིག་ལ་དེ་འདྲའི་བདེ་བ་དེ་ད་ཅིག་ཧ་ལམ་པ་བརྒྱ་ཆ་100་ཐམ་པ་ཕྱིའི་རྐྱེན་ལ་ལྟོས་ཏེ་ཅིག་ཕྱིའི་རྐྱེན་ལ་ལྟོས། ད་དཔེར་ན་ཅིག་ཁང་པ་ཡག་པོ་དང་མོ་ཊ་ཡག་པོ་དང་ལས་ཀ་ཡག་པོ་ཟེར་དུས་བདེ་བ་དེ་རེད་རོ། བདེ་བ་དེ་རེད་དེ་ཡིན་ནའི་ད་དེ་བདེ་བ་བརྒྱ་ཆ་100་ཐམ་པ་བདེ་བ་རེད་པས། ད་དེ་བདེ་བ་དེ་ལ་འགྱུར་བ་མེད་པའི་ཐོག་ནས་ཨ་ནི་བདེ་བ་དེ་སོ་སོ་མ་ཤི་བར་དུ་བདེ་བ་དེ་མྱོང་ཐུབ་ཡ་འབྱུང་གི་རེད་པས་ཟེར་དུས་ད་དེ་ཁག་པོ་རེད། སུ་ཡིན་ནའི་ཁག་པོ་རེད་ལབ་ཡིན་རོ། རེད་བ། དེ་ཚོས་ད་བདེ་བ་འདིའི་གྲས་དེ་མང་ཆེ་ད་ཟག་བཅས་ཀྱི་བདེ་བ་སོགས་ཤིག་ད་གང་ལྟར་ཟག་པ་དང་བཅས་མ་བཅས་ཟེར་གཙོ་བོ་དེ་ཅིག་ང་ཟེར་གྱི་ཅིག་བདག་འཛིན་ལྷན་སྐྱེས་ཟེར་ནས་མི་འདུག་དེ་འདྲའི་ཅིག་མངོན་དུ་གྱུར་ནས་ད་དེ་གི་ད་ཀུན་ནས་བསླངས་ནས་ཨ་ནི་ང་རང་ཚོའི་ཅིག་ཨ་ནི་གང་ལྟར་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་རོ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེས་ཀུན་ནས་བསླངས་ནས་ཨ་ནི་གང་ལྟར་ལས་དགེ་བ་གང་འདྲ་ཅིག་བསགས་པ་ཡིན་ནའི་འབྲས་བུ་བདེ་བ་ཅིག་ཡོང་གི་རེད་དེ། ཡིན་ནའི་དེའི་བདེ་བ་དེ་ཐམས་ཅད་ལ་ཨ་ནི་ཟག་བཅས་ཀྱི་བདེ་བ་ཟེར། ཟག་བཅས་བདེ་བ་བཅས། ད་ཡིན་ནའི་ད་སྟོང་པ་ཉིད་རྟོགས་ནས་དེ་འདྲའི་གི་ངར་འཛིན་དེ་ཨ་ནི་འཁྲུལ་ཤེས་ཡིན་པ་ཅིག་ཧ་གོ། དེ་ནས་ང་དེ་ང་རང་ཚོས་འཛིན་པ་ནང་བཞིན་ཅིག་གི་དེ་མེད་པར་ཧ་གོ། ཡིན་ད་དེ་འདྲའི་གི་ད་བདག་དེ་ཨ་ནི་དེ་ཅིག་བཏགས་ཙམ་ཅིག་ལུས་དང་སེམས་ཀྱི་ཚོགས་པ་ལ་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ཧ་གོ་ནས་ཧ་གོ་བ་དེའི་ཐོག་ནས་དེ་འདྲའི་བདག་དེ་མེད་པར་ཧ་གོ། བདག་དེ་མེད་པ་དེའི་ཐོག་ནས་བདག་མེད་པར་མཐོང་བ་དེའི་ཐོག་ནས་ཨ་ནི་བསོད་ནམས་ཀྱི་ཚོགས་བསགས། བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་བརྟེན་ནས་ཨ་ནི་ད་བདེ་བ་མྱོང་བསྡད་པ་དེ་བདེ་བ་འདི་ཐམས་ཅད་ད་ཟག་མེད་ཀྱི་བདེ་བ་སོགས་ཅིག་ད་ག་ནང་ཅིག་ཐར་པའི་བདེ་བ་དང་ད་སངས་རྒྱས་གོ་འཕང་ཐོབ་ཚར་བའི་གཞུག་གི་ད་བདེ་བ་འདི་ཐམས་ཅད་ལ་ཨ་ནི་ཟག་མེད་ཀྱི་བདེ་བ་ཟེར། ད་ཟག་པ་བཅས་མ་བཅས་ཟེར་ཟག་པ་དེ་ཉོན་མོངས་རང་བཞག་དགོས། དེ་སོགས་ཅིག་ད་འདི་ཚོ་ཚང་མ་ལས་གནང་ཡ་ལས་སྐུ་མདུན་བཀའ་གནང་ཡ་གཅིག་དེ་ང་ཚོ་སེམས་ཀྱི་རང་བཞིན་དེ་གཅིག་ཡང་ངོ་ཐག་ཆོད་པ་དེ་འདྲ་ཅིག་གསུངས་འདུག་བ་ལ། དེ་གཅིག་དེ་སེམས་ཀྱི་རང་བཞིན་གྱི་ངོ་ཐག་ཆོད་ཟིན་ཡིན་པའི་སྒང་ལ། ད་སེམས་དེ་སེམས་ངོ་ཤེས་ཟེར་ཡ་དེ་ད་དེ་འདྲ་ཅིག་མང་པོ་ཞིག་གསུང་གི་འདུག་བ་ལ། ལགས་འོང་། འདི་དེ་གཅིག་དེ་ད་དེ་ཡང་ཅིག་གནད་འགག་ཆེན་པོ་ཆགས་དགོས་ཟེར་བ། རེད། དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན། སེམས་ཁོ་རང་གོང་དང་། དཔེར་ན་ཅིག་ཉོན་མོངས་ཟེར་དེ། ཉོན་མོངས་ཟེར་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་པ་ཡིན་ན། ཉོན་མོངས་ཟེར་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་པ་ཡིན་ན་སེམས་ག་དུས་མངོན་དུ་གྱུར་པ་ཡིན་ན་ཉོན་མོངས་མངོན་དུ་གྱུར་དགོས་ཡ་སོགས་ཅིག་རེད་བ། དེ་སོང་ང་ཚོ་ཅིག་སེམས་མངོན་དུ་གྱུར་པ་ཡིན་ན་ཉོན་མོངས་མངོན་དུ་མ་གྱུར་བའི་གནས་སྐབས་ཡོང་གི་རེད། རེད་བ། དེ་ཡིན་དུས་ཉོན་མོངས་ཡོད་རེད། ང་ཚོ་ཉོན་མོངས་ཡོད་རེད། དེ་ཡིན་ན་ཉོན་མོངས་དེ་གློ་བུར་གྱི་ཚུལ་དུ་ཡོད་ཟེར་ཅིག་ དཔེར་ན་སེམས་ཀྱི་རང་བཞིན་དེ་ཉི་མ་ལ་དཔེ་བཞག་ཡོད་རེད། ཉོན་མོངས་དེ་སྤྲིན་པ་ལ་དཔེ་བཞག་ཡོད་རེད། རེད་བ། དེ་ཡིན་དུས་ཨ་ནི་སྤྲིན་པས་ཀྱི་ཉི་མ་བཀབ་པ་དེ་ཉི་མའི་འོད་ཟེར་འཇིག་རྟེན་གྱི་ཁམས་ལ་འཕྲོ་མ་ཐུབ་པའི་གནས་སྐབས་ཅིག་ཡོང་གི་རེད། ཡོང་གི་རེད་དེ། ཡིན་ནའི་ཀྱི་སྤྲིན་པས་ཀྱི་ཉི་མ་བཀབ་པ་དེ་ཉི་མའི་འོད་ཟེར་གྱི་སྟེང་དུ་ཨ་ནི་འཇིག་རྟེན་གྱི་ཁམས་ལ་འཕྲོ་མ་ཐུབ་པ་དེ་སྤྲིན་པས་དུས་ནམ་ཡང་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་སྤྲིན་པ་གློ་བུར་བ་རེད་ཟེར་གྱི། རེད་བ། ཉི་མའི་འོད་དེ་ཉི་མའི་རང་བཞིན། ཨ་ནི་སྤྲིན་པ་གི་གནས་སྐབས་ཉི་མ་སྒྲིབ་པ་དེ་ཨ་ནི་གློ་བུར་བ། དེ་ཆགས་ཡོང་དུས་ད་ང་རང་ཚོའི་སེམས་ཀྱི་རང་བཞིན་དེ་ཨ་ནི་སེམས་ཀྱི་རང་བཞིན་ལ་དྲི་མས་དུས་ནམ་ཡང་སྔར་ཡང་བསླད་མ་མྱོང་ལ་ད་ལྟ་ཡང་བསླད་ཡོད་མ་རེད། མ་འོངས་པ་ལ་ཡང་བསླད་སྲིད་ཀྱི་མ་རེད་ཟེར། སེམས་ཀྱི་རང་བཞིན་ལ་ཉོན་མོངས་དེ་ཁྱོན་ནས་ཞུགས་ཐུབ་མ་རེད། སེམས་ཀྱི་རང་བཞིན་ལ་དྲི་མ་ཞུགས་སྲིད་ཀྱི་མ་རེད་བ། དེ་ནང་བཞིན་ད་འདི་ཧ་གོ་ནས་སེམས་ཀྱི་རང་བཞིན་ཁོ་རང་ཨ་ནི་རང་བཞིན་གང་ལྟར་ཉོན་མོངས་པའི་རང་བཞིན་རྩ་ནས་མེད་པ། སེམས་ཀྱི་རང་བཞིན་འདི་ཨ་ནི་དག་པ་དེ་ལ་ད་ཆོས་སྐད་གཞན་པ་དང་ན་ཀ་དག་ཟེར་སྐད་ཆ་འདི་བཤད་ཡོང་བ། འདི་ད་ཉོན་མོངས་སེམས་ཀྱི་རང་བཞིན་ཁོ་རང་དྲི་མེད་ཀྱི་དག་པའི་ཆ་དེ་ལ་ཨ་ནི་རང་བཞིན་གྱི་དྲི་མ་མེད་པའི་ཆ་དེ་ལ་སངས་རྒྱས་ཀྱི་རིགས་ཟེར། ང་ཚོ་སངས་རྒྱས་ཀྱི་རིགས་ཟེར། ད་སེམས་ཀྱི་རང་བཞིན་དྲི་མེད་དག་པ་འདི་ཧ་གོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རུང་ཡིན་པ་ཡང་ཧ་གོ་ཡ་ཡོད་པ་བྱས། ཡང་ཉོན་མོངས་འདི་གློ་བུར་ཡིན་པ་ཧ་གོ་བའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་རུང་ཡིན་པ་ཡང་ཧ་གོ་ཡ་བྱས། གང་ལྟར་ཁོ་གཉིས་གཅིག་སེམས་ཀྱི་རང་བཞིན་དྲི་མེད་དག་པ་ཡིན་པ་ཧ་གོ་བ་ཡིན་ན་ཉོན་མོངས་གློ་བུར་ཡིན་པ་ཧ་གོ་ཐུབ་ཡ། ཉོན་མོངས་གློ་བུར་ཡིན་པ་ཧ་གོ་རོགས་བྱས་ན་ཡང་སེམས་ཀྱི་རང་བཞིན་དྲི་མེད་དག་པ་ཡིན་པ་ཧ་གོ་ཐུབ་ཡ། འོ་ད་དེ་གཉིས་དེ་ཡག་པོ་ཞིག་ཧ་མ་གོ་ཡིན་ན་ལམ་ཉམས་སུ་བླངས་ནས་ཨ་ནི་སེམས་ཀྱི་རང་བཞིན་དྲི་མེད་ཇེ་དག་ཏུ་འགྲོ་ཐུབ་ཀྱི་རེད་ཅེས་བསམ་ཡག་གི་སོ་སོའི་སེམས་གཏིང་ནས་གདེང་ཚོད་སླེབས་ཡག་དེ་དཀའ་ལས་ཁག་པོ་ཡོད་ས་རེད་དྲན། དེ་གདེང་ཚོད་མེད་དུས་སངས་རྒྱས་གོ་འཕང་ཐོབ་པའི་གདེང་ཚོད་དཀའ་ལས་ཁག་པོ་རེད་བ། རེད་རེད་རེད། དེ་སེམས་ཀྱི་རང་བཞིན་དྲི་མེད་དག་པ་ཤེས་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་ཕྱོགས་ནས་བཤད་ན། ད་དེ་ཚོ་ཅིག་ཐ་སྙད་དེ་ཚོ་ག་རེ་གཏིང་ཟབ་པོ་འདུག་བ་ལ། དེ་ཚོ་དེ་ད་ང་ཚོ་གསན་གཟིགས་གནང་མཁན་ཚོ་ཚང་མ་ཤེས་ག་ལ་གང་འཚམ་གྱི་ཐུགས་ཕན་གསོས་པ་ཞེ་དྲག་ཡོད་ས་རེད། ད་ལྟ་དེ་སྔགས་རམས་པ་ཡེ་ཤེས་རྡོ་རྗེ་ལགས་མུ་མཐུད་ནས་ང་ཚོ་དེ་བཞུགས་རོགས་གནང་། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྡིངས་ཆའི་ཐོག་ནས་དེ་གསུངས་བསྡད་ཀྱི་ཡོད་དུས། ཨ་ནི་སྡིངས་ཆའི་ཐོག་ད་ལྟ་གསུངས་དེ་ང་ཚོ་མུ་མཐུད་ནས་ད་ལྟ་གསན་ཡ་བྱེད། རེད་བ་ལ། དེ་ནས་ང་ཚོ་ཚོ་གསན་རོགས་གནང་། བདག་གི་གཉེན་དུ་གྱུར་པ་ཁོ་ནའོ་སྙམ་དུ་ཡོངས་སུ་བསམ་ཞིང་བར་མའི་ཕྱོགས་རྣམས་ལ་གོམས་པར་བྱའོ། གང་གི་ཚེ་ན་མཛའ་བཤེས་མཆོག་བཞིན་དུ་སྙིང་རྗེ་དེ་མཉམ་པར་ཞུགས་པར་གྱུར་པ་དེའི་ཚེ་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་གོམས་པར་བྱའོ། བདག་སྙིང་རྗེ་སྐྱེས་པའི་ཚད། གང་གི་ཚེ་བུ་ཆུང་ངུ་སྙིང་དུ་སྡུག་པ་སྡུག་བསྔལ་བར་གྱུར་པའི་མ་བཞིན་དུ། བདག་ཉིད་ཀྱིས་ཤིན་ཏུ་སྡུག་པ། སྡུག་བསྔལ་བ་ལས་འདོན་པར་འདོད་པའི་རྣམ་པ་རང་གི་ངང་གིས་འཇུག་པའི་སྙིང་རྗེའི་སེམས་དེ་སེམས་ཅན་ཐམས་ཅད་ལ་མཉམ་པར་ཞུགས་པར་གྱུར་པ་ན་དེའི་ཚེ་རྫོགས་པ་ཞེས་བྱ་སྟེ་སྙིང་རྗེ་ཆེན་པོའི་མིང་ཡང་ཐོབ་བོ། ད་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ད་བསམ་བློ་མ་བཏང་སྐབས་ཡིན་ན་ད་ག་རེ་མ་གཏོགས་གཞན་རྐྱེན་ཅིག་དྲན་པ་ཙམ་གྱིས་ལམ་སང་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་སྡུག་བསྔལ་བའི་སེམས་ཅན་འདི་ཡིན་དུས་ད་སྡུག་བསྔལ་ལས་འབྲལ་ཐབས་ཅིག་གང་དྲག་བསམ་པ་ཅིག་བློ་ལ་ཡར་ཤར་ཐུབ་ཡ་ཅིག་རང་གི་ངང་གིས་ཡོང་གི་འདུག་ན་སྙིང་རྗེ་ཆེན་པོ་སྐྱེ་བའི་ཚད་རེད། བྱམས་པ་བསྒོམ་པ་ནི་མཛའ་བཤེས་ཀྱི་ཕྱོགས་ལ་ཐོག་མར་ཕྱིན་ནས་བདེ་བ་དང་འཕྲད་པར་འདོད་པའི་རྣམ་པ་སྟེ། རིམ་གྱིས་ཐ་མལ་པ་དང་དགྲ་ལ་ཡང་བསྒོམ་པར་བྱའོ། དེ་ལྟར་དེ་སྙིང་རྗེ་བསྒོམ་པར་བྱས་ནས་རིམ་གྱིས་སེམས་ཅན་མཐའ་དག་མངོན་པར་འདོན་པར་འདོད་པ་རང་གི་ངང་གིས་འབྱུང་བ་ཉིད་དུ་འགྱུར་རོ། དེས་ན་རྩ་བའི་སྙིང་རྗེ་བསྒོམ་པར་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པར་བྱའོ། ད་དེ་ལྟ་བུའི་སྙིང་རྗེ་རྩ་བ་ཅན་དུ་གྱུར་པའི་ནི་བྱང་ཆུབ་ཀྱི་སེམས་ད་བསྒོམ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་ནི་རྣམ་པ་གཉིས་ཏེ། ཀུན་རྫོབ་དང་དོན་དམ་པའོ། ད་བྱང་ཆུབ་ཀྱི་སེམས་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་བྱས། ད་ངོ་བོའི་སྒོ་ནས་བྱས་ན་སྨོན་འཇུག་གི་སེམས་གཉིས་བྱས། སྨོན་པའི་སེམས་བསྐྱེད་དང་ཨ་ནི་འཇུག་པའི་སེམས་བསྐྱེད། ཨ་ནི་ས་མཚམས་སྒོ་ནས་ཕྱེ་ཡ། དཔེ་གྲོགས་ས་མཚམས་སྒོ་ནས་ཕྱེ་ན་བཞི་ཡིན་པ་ཡོད། ཨ་ནི་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་དབྱེ་ན་མངོན་རྟོགས་རྒྱན་ལ་གསུངས་པ་ནང་བཞིན་གྱི་སེམས་བསྐྱེད་22བཤད་པ་རེད། འོ་དེ་འདྲ་གི་ད་སེམས་བསྐྱེད་ཕར་དབྱེ་བ་རུ་ཕྱེ་བ་ཡིན་ན་འདྲ་མི་འདྲ་མང་པོ་འདུག་ག་འོ་དེ་རེད། ད་འདིར་སྒྲའི་བརྗོད་རིགས་ཀྱི་སྒོ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ནས་བྱང་ཆུབ་ཀྱི་སེམས་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཟེར་ད་དེ་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ཨ་ནི་གང་ལྟར་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཅིག་ལ་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། དེ་ལ་ཀུན་རྫོབ་པ་ནི། སྙིང་རྗེས་སེམས་ཅན་མཐའ་དག་མངོན་པར་འདོན་པར་དམ་བཅས་ནས་འགྲོ་བ་ལ་ཕན་གདགས་པའི་ཕྱིར་སངས་རྒྱས་སུ་གྱུར་ཅིག་སྙམ་དུ་བླ་ན་མེད་པ་ཡང་དག་པར་རྫོགས་ཤིང་འདོད་པའི་རྣམ་པས་སེམས་དང་པོ་བསྐྱེད་པའོ། དེ་ཡང་ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ། ད་སྨོན་པའི་སེམས་བསྐྱེད་ནས་མྱོང་བ་ཕྲན་བུ་བྱུང་བ་ཡིན་ན་ཨེ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། དེ་ཞིག་གི་རྟེན་གྱི་དྲུང་ནས་སེམས་བསྐྱེད། རྟེན་གྱི་དྲུང་ལ་ སེམས་སྐྱེ་ཡ་ཡོད་རེད། རྟེན་གྱི་དྲུང་ནས་སེམས་བསྐྱེད་བླང་ཡ་ཡོད་རེད། ཡང་བླ་མ་ཡོད་ན་དཔང་པོ་ཡོད་པ་ཡིན་དུས་ཙང་ནས་ཁོ་དངོས་སུ་ཕ་གི་ད་མི་མ་སོང་ན་སྨྲ་ཤེས་དོན་གོ་བ་གཅིག་གི་ཕ་གི་དཔང་པོ་ལྟ་བུར་ཡོད་པ་ཡིན་དུས་ཙང་ནས་ཁོས་ཡང་ཅིག་སེམས་ཤུགས་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་བླ་མའི་དྲུང་ནས་བླང་ཡ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་བླ་མ་ག་འདྲ་ཅིག་དགོས་རེད་ཟེར་ན། བྱང་སའི་ཐོགས་མེད་ཀྱིས་མཛད་བཞག་པའི་བྱང་ས། ཉན་ས་དང་བྱང་ས་ཞེས་ཡོང་གི་འདུག་ག། དེ་གི་འོ་ད་བྱང་སའི་ཚུལ་ཁྲིམས་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ། བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ་མཁས་པ་ཕ་རོལ་པོ་ལས་སེམས་བསྐྱེད་པར་བྱའོ། ད་མཁས་པ་ཟེར་ཡ་དེ་སྐབས་འདིར་ཨ་ནི་སེམས་ཀྱི་འབོག་ཆོག་ལ་མཁས་པ། སེམས་བསྐྱེད་ཀྱི་ཉམས་མྱོང་ཡོད་བསྡད་པ། དོན་གྱི་མཁས་པ་ཅིག། འོ་ད་ཚིག་གི་མཁས་པ་ཙམ་མ་ཡིན་པར་དོན་གྱི་མཁས་པ་དེ་དགོས་ཡ་དེ་གལ་ཆེན་པོ་རེད། དེ་ལྟར་ད་དེ་གི་ཀུན་རྫོབ་བྱང་ཆུབ་སེམས་སྒོམ་ཡ་དེ་བྱས། ད་དེ་ལྟར་ཀུན་རྫོབ་པའི་བྱང་ཆུབ་སེམས་བསྐྱེད་ནས་དོན་དམ་པའི་བྱང་ཆུབ་སེམས་བསྐྱེད་པའི་ཕྱིར་འབད་པར་བྱའོ། དོན་དམ་པའི་བྱང་ཆུབ་སེམས་དེ་ནི་འཇིག་རྟེན་ལས་འདས་པ་སྤྲོས་པ་མཐའ་དག་དང་བྲལ་བ་ཤིན་ཏུ་གསལ་བ་དོན་དམ་པའི་སྤྱོད་ཡུལ་དྲི་མ་མེད་པ་མི་གཡོ་བ་རླུང་མེད་པའི་མར་མེའི་རྒྱུན་ལྟར་མི་གཡོ་བའོ། དོན་དམ་བྱང་ཆུབ་སེམས་ཟེར་ཡ་དེ་ད་གིན་ཡང་དུ་ཞུ་ཡ་ནང་བཞིན་རེད། ཞི་ལྷག་ཟུང་འབྲེལ་གྱི། ཞི་གནས་མེད་ན། ཤེས་རབ་ཀྱི་སྟོང་པ་ཉིད་ལ་ཇི་ཙམ་དཔྱད་པ་ཡིན་ན་ཡང་ཁོ་ཅིག་རླུང་གི་ནང་གི་མར་མེ་ནང་བཞིན་ཅིག་གིས་ཁོ་མ་གཞི་གསལ་ད་གསལ་པོ་རེད་དེ། ཡིན་ནའི་ཁོ་ཕ་གི་བརྟན་པོ་ཞིག་མ་བརྟན་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ལྟར་སྟོང་ཉིད་སྒོམ་ཡག་གཅིག་པོ་མ་རེད། ད་ཅིག་ཕ་གི་ཅིག་ག་ཚོད་བྱང་ཆུབ་སེམས་སྒོམ་ཡག་དང་སྙིང་རྗེ་སྒོམ་ཡག་དང་མི་རྟག་པ་སྒོམ་ཡག་དང་སྡུག་བསྔལ་སྒོམ་ཡག་དང་། དཔེར་ན་བཤེས་གཉེན་བསྟེན་ཚུལ་ཁ་ཐུག་གི་ཅིག་དད་པ་སྒོམ་ཡག་དང་ཚང་མ་ལོག་ལ་སེམས་རྩེ་གཅིག་པ་དེ་ཞེ་དྲག་གལ་ཆེན་པོ་འདུག་ག། ཨ་ནི་ལྷ་ཡི་རྣལ་འབྱོར་སྒོམ་པའི་ཁ་ཐུག་ལ་ནི་དེ་བས་ཀྱང་ནས། རྩ་བ་སེམས་རྩེ་གཅིག་པ་ཟེར་ཅིག་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་ཕྱི་ནང་ཐུན་མོང་བ་རེད། མུ་སྟེགས་པ་ལ་ཡོད་རེད། ད་ང་ཞུ་གོ་མུ་སྟེགས་པ་ཏིང་ངེ་འཛིན་སྒྲུབ་བསྡད་པ་དེ་འདྲ་ཅིག་རྩད་གཅོད་བྱེད་ཀྱི་ཡོད། རྩད་གཅོད་བྱེད་ཀྱི་ཡོད། ཅིག་ཐུག་གོ་བསམ་དྲན་བསྡད་ཡོད། ང་རང་ཚོ་བོད་པའི་ནང་ནས་མི་འདུག་ག། ཁ་ནས་རྒྱག་ཚད་བཤད་ཡོད་རེད། ངོ་ཐོག་རང་ཕ་གི་ད་ངས་ངོ་ཤེས་པའི་ཨ་མི་རི་ཀའི་མི་གཅིག་གཉིས་ཤིག་ཡོད། ཁོ་ཚོ་སེམས་ནད་དགའ་རོ་ཡ་མཐོ་པོ་སླེབས་པའི་བཟོ་འདྲ་ཞིག་འདུག་ག། ང་ཚོ་བོད་པའི་ནང་ལ་དཀོན་པོ་རེད། ཡོན་ཏན་བུམ་ནང་གི་མར་མེ་ནང་བཞིན་སྦས་ཞེས་གསུངས་པ་ཡིན་དུས་མཐོང་ཡག་གང་ཡང་མི་འདུག་ད། འདི་ཏོག་ཙམ་ཨུ་ཚུགས་རྒྱག་པ་རེད་ཤག། ལྷག་པར་དུ་དཔེ་ཆ་ཚོ་དཔེ་ཆ་བལྟས་ནས་དཔེ་ཆ་ཏོག་ཤེས་ཀྱི་ཡོད་རེད། ད་དེ་རྒྱུད་ཐོག་ལ་སྦྱར་ནས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། སྐྱེས་རབས་ནང་ཡོད་པ་ནང་བཞིན་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། ཅེས་ནས། སྐྱེ་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར་ཞེས་གསུངས་བཞག་དེ་རེད་ཤག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཨ་ནི། སློབ་དཔོན་དབྱིག་གཉེན་གྱིས་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་འཆད་ཉན་བྱས་ནས་སློབ་སྦྱོང་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། དེ་མ་གཏོགས་པ་གཅིག་གིས་ཐབས་གཞན་གང་ཡང་ཡོད་མ་རེད་ཞེས་གསུངས་བཞག་དེ་གིས་ལྷ་ཁང་བཞེངས་པ་ཡིན་ནའི་དེའི་བསྟན་པ་འཛིན་ཡག་གི་ཞིབ་ཞིབ་གང་ཡང་ཡོད་མ་རེད། སྐུ་ཆེན་པོ་རེ་བཞེངས་པ་ཡིན་ནའི་ཞེ་དྲག་ཞེ་དྲག་དེ་གིས་ཕན་ཡག་གང་ཡོད་མ་རེད། ངས་དུ་བ་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨེ་ནི། མི་རྡོ་རྗེ་གདན་ལ་ཡ་ཐུབ་དབང་སྐུ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་མཇལ་དུས་ཙ་ནས་དེ་ཞེས་བསམ་གྱིས་མི་ཁྱབ་པ་རེད། མི་ད་ཁོ་རང་མི་དགེ་བ་སྒྲུབ་མཁན་དེ་གི་ཚོགས་བསགས་བཞག་བསམ་པར་རྗེས་སུ་ཡི་རང་བྱེད་ཀྱི་ཡོད། མ་གཏོགས་ཐུབ་པའི་དབང་པོ་འདི་དེ་འདྲའི་ད་དངོས་གནས་ད་བསྟན་པ་ལ་དེ་ཕན་གྱི་རེད་བསམ་པ་ཁྱོན་དྲན་མི་འདུག་ག་རེ་ཟེར་ན་ཐུབ་པའི་དབང་པོ་སྐུ་ཆེན་པོ་འདི་དབྱར་ཁ་ཚ་བ་ཆེན་པོ་ཡོད་དུས་འཛུམ་མེ་བཞུགས། ཨ་ནི་བྱ་བྱིའུ་འདྲ་བབས་དུས་ཙ་ནས་འཛུམ་མེ་བཞུགས། གསུང་བྱ་ཁྱོན་མི་འདུག་ག། ང་ཚོ་ལ་ཡང་གསུང་བྱ་དགོས་རེད་པ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་དེ་རེད། གསུང་བྱོན་ནས། ང་ཚོ་སློབ་གྲྭའི་ནང་གི་པྲོ་ཕེ་སར་ཡིན་ཞེས་གསུང་བྱོན་ག་གེ་མེད་པ་བྱས། ཡི་གེ་འཛིན་གྲྭའི་གྲལ་མགོར་དེ་བསྡད་བྱས་ང་པྲོ་ཕེ་སར་ཡིན་ཞེས་འདུག་བསྡད་ཤག་ཕིང་མ་རེད་པ། རེད་པ་ཡ། བཤད་དགོས་རེད་པ། ལྷག་པར་དུ་སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་བྱས་ནས་ཡོང་ཡ་ཅིག་མ་རེད་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ཕྱེ་ནས། ཨེ་ནི་འཕྲལ་དང་ཕུགས། བདག་དང་གཞན། རྒྱ་ཆེ་ས་ནས་ཨེ་ནི་དོན་དག་སྒྲུབ་ཡ་ཅིག་ད་བསམ་བློ་ཤེས་པ་བྱས། ཨེ་ནི་དེའི་དོན་ལ་བསམ་བློ་བཏང་གོམས། ཨེ་ནི་ དེ་ལ་ཨེ་ནི་ཕར་ག་ཚོད་རེད་བོད་ཀྱི་མྱོང་བ་བཏོན་ནས་ད་འདུག་སེ་འགྲོ་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་གཙོ་བོ་ཨེ་ནི་སངས་རྒྱས་ཀྱི་གསུང་བྱོན་དགོས་འདུག་བ། ས་ལོ་རྒྱུས་ཤིག་ང་ཡི་གེ་མཚོ་པདྨ་ལ་ཡ། ཨ་ནི་སློབ་དཔོན་སྐུ་བསམ་གྱིས་མི་ཁྱབ་པ་ཞིག་བཞེངས་ཤག་འདི་རབ་གནས་བྱེད་ག་ཤོག་ལབ་པ་རེད། ང་གིས་རབ་གནས་བྱས། ནི་རྗེས་སུ་ཡི་རང་ཡོད། ཨ་ནི་ཕྱི་དྲོ་ཆོས་འབྲེལ་བྱ་ཆོག་རེད། ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ངས་དེ་ལབ་པ་ཡིན། ད་ནི་འདིར་སློབ་དཔོན་སྐུ་བསམ་གྱིས་མི་ཁྱབ་པ་བཞེངས་ཤག་ཨ་ནི་ང་རང་ཆ་བཞག་ན་མི་སློབ་དཔོན་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་ཀྱི་བླ་མའི་རྣལ་འབྱོར་དེ་འདྲའི་བྱེད་བསྡད་ཀྱི་ཡོད་ལ། མི་བོད་ཁ་བ་གངས་ཅན་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། རེད་དེ་ཡིན་ནའི་སློབ་དཔོན་སྐུ་དེ་ཕལ་ཆེར་སྐུ་དེ་ལོ་སྟོང་ཕྲག་ཞིག་བཞུགས་མདོག་ཁ་པོ་རེད། གསུང་བྱོན་ཡ་ཡོད་མ་རེད་ད། ས་དེ་ལས་དཔེ་ཆ་དེ་གལ་ཆེ་གི་ད་ཟེར་ངས་དེ་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་བཀའ་འགྱུར་བསྟན་འགྱུར་དཔེ་ཆ་དེ་ཚོ་གྲས་དེ་ང་དོ་སྣང་མང་ཙམ་བྱས། བཀའ་འགྱུར་བསྟན་འགྱུར་ལབ་པ་ད་ཅིག་ཨེ་ནི་ཅིག་མཆོད་གཤོམ་གྱི་གྲས་ལ་ཡར་བཞག་བྱས་དཔེ་ཀོ་གཏུགས་གཏུགས་བྱས་དེ་འགྲིག་གི་མ་རེད། དཔེ་ཆ་དེ་སྔོག་ཀློག་ཨེ་ནི་དེའི་དང་འབྲེལ་བ་ཡང་འབྲེལ་དེ་འདྲ་མང་པོ་ཡོད་རེད། ཨེ་ནི་དེ་ཚོ་བལྟས། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དཔེ་ཆ་ལྟ་ཡག་དང་སློབ་གཉེར་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད་ད། དེ་སྔ་བོད་ལ་ཡ་སློབ་གཉེར་རྒྱབ། གཞུང་ཆེན་བལྟས་ལབ་ན་སྤྱིར་དགེ་འདུན་པ། དེའི་ནང་ནས་ཅིག་ད་བཤད་གྲྭ་དེ་ཚོ་གྲས་དེ་ཨེ་ནི་སློབ་གཉེར་རྒྱག་ཡག་གི་འགན་ཡོད་པའི་བཟོ་འདྲ། དེ་མིན་པའི་ཅིག་སྔགས་ཕྱོགས་དུ་ཅིག་སྔགས་པ་གྲྭ་ཚང་རུ་ཚོ་གྲས་དེ་ཆོ་ག་འདོན་ཡག་མ་གཏོགས་དཔེ་ཆ་ལྟ་ཡག་གི་མིག་ལྟོས་གང་མི་འདུག་ག་ཨེ་ནི་མི་སྐྱ་ཕོ་མོ་ཚོ་ནི་དེ་བས་ཀྱང་ནས་དེ་རྗེས་ལུས་རེད། ཨེ་ནི་རྗེས་ལུས་དེ་ང་ཚོའི་ལུགས་སྲོལ་ཡིན་ཟེར་བསྡད་པ་ཡིན་ན་ལྐུགས་པ་རེད་ད། རྗེས་ལུས་ག་པར་ཡོད་ནའི་དེ་ང་ཚོས་བསལ་ནས་ཨེ་ནི་ཡར་རྒྱས་འགྲོ་དགོས་རེད་མ་གཏོགས་དེ་ང་ཚོའི་གོམས་གཤིས་ཡིན་ཟེར་ལབ་བསྡད་ན་འགྲིག་གི་མ་རེད། བྱས་ཙང་ང་ཚོ་རྒྱ་གར་སླེབས་ནས་ལོ་ཕལ་ཆེར་ད་ཕྱི་ལོ་1959ལ་རྒྱ་གར་སླེབས་པ་རེད། ཨེ་ནི་60འི་མཇུག་70འི་འགོ་དེ་བ་ནས་ཨེ་ནི་གམ་ཤར་ཕན་བདེ་ལེགས་བཤད་གླིང་གིས་མཚོན་པའི་ཨེ་ནི་རྒྱུད་གྲྭ་སྨད་སྟོད་དེ་ལ་སོགས་པའི་ད་དེ་སྔ་སྔགས་པ་གྲྭ་ཚང་བྱས་ནས་ཆོ་ག་འདོན་བསྡད་ཡ་མ་གཏོགས་ཅིག་གཞུང་ཆེན་དཔེ་ཆ་མ་ལྟ་མཁན་ཚོའི་གྲས་དཔེ་ཆ་ལྟ་དགོས་རེད་འབོད་སྐུལ་བྱས་ཡོད། ཨེ་ནི་དཔེ་ཆ་ལྟ་ཡ་འགོ་ཚུགས། དེ་ནས་བཙུན་མའི་དགོན་པ་དེ་ཚོ་གྲས་དེ་ད་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། བྱས་ན་ཐོག་མར་འདི་ཡི་གེ་དགའ་ལྡན་ཆོས་གླིང་ཟེར་བའི་རྡ་རམ་ས་ལ་འདི་དེ་ཁོ་ཚོ་སྐད་ཞིག་བཏང་ང་ཡི་གེ་ཕྱིན། ཨེ་ནི་མངོན་རྟོགས་རྒྱན་གྱི་མགོ་ནས་མར་ཅིག་བཤད་ལུང་སོགས་བི་ཙི་ཞིག་མར་ཚུགས་བྱས། འགྲེལ་བཤད་ཏོག་ཙམ་རྒྱབ་བྱས་བྱས་པ་ཡིན། བྱས་ནས་ཨ་ན་འབོད་སྐུལ་བྱས་པ་རེད། ད་དེ་རིང་ཁ་སང་ད་དགེ་བཤེས་མ་ཨ་ནི་དཔེ་ཆ་ཡག་པོ་ཤེས་མཁན་དེ་འདྲ་ད་དེ་རིང་ཁ་སང་ཐོན་བསྡད་ཡོད་རེད། བྱས་ན་ད་དགེ་བཤེས་མ་དམ་བཅའ་བཞག་ནས་ཡོང་ཡ་ཅིག་ལོ་17 18 ལོ་20དཔེ་ཆ་བལྟས་ནས་ད་དཔེ་དངོས་གནས་ཚད་རུ་ལོངས་བསྡད་པ་ཅིག་ཚད་ཡར་ལོངས་བསྡད་པ་དེ་འདྲས་ཀྱི་ད་གང་ལྟར་དགེ་བཤེས་མ་ད་ཐོན་ཡོང་གི་ཡོད་རེད། ཟེར་ད། ཨེ་ནི་དེ་ཙམ་དུ་མ་ཟད་པའི་མི་སྐྱ་ཕོ་མོ་ཚོས་དཔེ་ཆ་ལྟ་དགོས་རེད། ཨེ་ནི་དཔེ་ཆ་ལྟ་དུས་ཙ་ནས་རིགས་ལམ་གྱི་ཐོག་ནས་དཔེ་ཆ་ལྟ་ཡ་དེ་གནད་འགག་ཆེན་པོ་འདུག་ག་ངས་ད་གིན་བཤད་པ་ནང་བཞིན་རེད། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡ། ཨེ་ནི་ཚད་མ་གྲུབ་པའི་ལེའུའི་ནང་ལ་ཡ། བདེན་བཞི་ལུགས་འབྱུང་ལྡོག་གི་མ་ཅིག་གསུངས་བྱས་ཡོང་དུས་ཙ་ནས་རིགས་པས་གྲུབ་ནས་ཡོང་བསྡད་ཀྱི་འདུག་ག་དེ་སེམས་ལ་ཡ་ཞེ་དྲག་གི་ངེས་པ་ཆེ་འདུག་ག་ཨེ་ནི་ལུང་དེ་ནི་ནང་ལོགས་ལ་ཡང་ཨེ་ནི་བདེན་བཞི་མ་གསུངས་ཤེས་པ་འཛག་ཏུ་ཡོད་དེ་ཁོ་རིགས་པས་གྲུབ་ནས་མེད་དུས་ཙ་ནས་ཨེ་ནི་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་བསྡད་ཀྱི་འདུག་ག་རིགས་པས་གྲུབ་ཡོང་དུས་ཨོ་ད་འདི་དངོས་གནས་རེད་ཤག་བསམ་སེམས་ལ་དྲན་ཡོང་གི་འདུག་ག་བྱས་ཙང་ག་དེ་འདྲས་ཀྱི་རིགས་པས་དཔྱད་ཡག་དེ་ལ་ཡང་ཨེ་ནི་སྤྱིར་ཨེ་ནི་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མའི་གཞུང་འདི་རིགས་མཛད་པ་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་གི་ད་ཅིག་སྟོན་པའི་སྐུ་རེད། གུ་རུ་རིན་པོ་ཆེ་གི་སྐུ་རེད། དེ་ཚོ་རྩ་ཆེན་པོ་རེད་དེ། གཙོ་ཆེ་ཤོས་ད་ཨ་ནི་སྐུ་དེ་ཚོའི་གསུང་བྱོན་དགོས་ཡོད་པ་དང་། ཨ་ནི་སྤྱིར་བཏང་གི་ནང་པའི་ཆོས་ཡིན་པ་ཡིན་ནའི་དངོས་གནས་རང་གི་བསླབ་པ་སློབ་གཉེར་བྱེད་དགོས་ཡོད་པ་དང་ཕྱག་དཔེ་གཟིགས་དགོས་ཡོད་པ་དེ་འདྲའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དང་གནང་དང་གནང་བཞིན་པ་རེད། དེ་ཙང་དེའི་ཐོག་ནས་ཡང་ད་ལྟ་གོང་དུ་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བའི་ཨ་ནི་ནང་ཆོས་ཀྱི་ཚིག་ཁ་ཤས་ཅིག་ད་རུང་ད་ལྟ་སྔ་རབས་པ་ཡེ་ཤེས་རྡོ་རྗེ་ལགས་སླེབས་དུས་ཡང་ཅིག་ཚིག་གསལ་བཤད་གནང་རོགས་ཞུ་བ་ཡིན། དེ་བྱེད་དུས་ད་ད་རིང་འདི་ནང་ལ་སྤྱིར་བཏང་གི་ད་ཀརྨ་ལེགས་བཤད་ལགས་མཛད་པའི་སྒོམ་རིམ་བར་མ་དེ་གལ་ཆེ་ཤོས་དེ་ད་སྒོམ་ཟེར་ཡ་དེ་རེད། ད་དེ་ཡང་ཅིག་གོ་སྟངས་དེ་ག་འདྲས་ཅིག་གོ་དགོས་ཡོད་རེད། ད་སྒོམ་ཟེར་དེ་ཅི་ད་ཅིག་སེམས་དམིགས་རྟེན་དེ་སོ་སོ་གི་གསལ་བཏབ། དམིགས་རྟེན་སོ་གསལ་བཏབ་བྱས་ན་དམིགས་རྟེན་དེ་ཡིན་གཅིག་མིན་གཅིག་ད་དགེ་བའི་གི་དམིགས་རྟེན་ཅིག་བྱས་ར། སྤྱིར་བཏང་ག་རེ་ཡིན་ནའི་མིན་ནའི་ཞི་གནས་ཀྱི་དམིགས་རྟེན་བྱས་ན་འགྲིག་གི་ཡོད་ཟེར་བ་རེད། ཡིན་ནའི་ ད་གང་ལྟར་ཅིག་རླབས་ཆེན་པོ་ཅིག་ཡོང་ཡ་ཆེད་དུ་སོ་སོའི་དམིགས་རྟེན་འདི་ཨ་ནི་སངས་རྒྱས་ཀྱི་སྐུ་ཡིན་ནའི་འདྲ། དེ་མ་ཡིན་པའི་ཅིག་དང་དགེ་བའི་ཅིག་སེམས་མངོན་དུ་ཅིག་གྱུར་ཡ་ལ་ཨ་ནི་རྐྱེན་བྱེད་མཁན་གྱི་དམིགས་རྟེན་གསལ་བཏབ། ད་དེའི་སྟེང་དུ་ཨ་ནི་སེམས་ཨ་ནི་དེ་སེམས་ལ་ཤར་བཅུག་ནས་སེམས་ཀྱིས་དེ་འཛིན། སེམས་དེ་འཛིན་ནས་སེམས་དེ་གི་ཡུལ་དེ་འཛིན་པའི་འཛིན་སྟངས་ཟེར་ནས་མི་འདུག་ཨ་ནི་སེམས་དེ་གསལ་ལེ་སེམས་དེ་སོ་ཡིད་ལ་ཤར་བ་དེ་ཨ་ནི་དེ་རྒྱུན་དེ་ཨ་ནི་གང་ལྟར་རིང་དུ་བཏང་ཐུབ་ཡ་ཅིག་མ་གཏོགས་ཤར་བ་ཙམ་མ་ཡིན་པ་ཅིག་རོ། དེ་ཡིན་དུས་དེའི་རྒྱུན་དེ་རིང་དུ་བཏང་ཡོང་དུས་ཨ་ནི་དམིགས་རྟེན་ཁོ་རང་དགེ་བ་ཆགས་ཡོང་དུས་ཨ་ནི་སོ་སོའི་སེམས་དེ་དགེ་བའི་དམིགས་རྟེན་ཅིག་ལ་ད་གོམས་སུ་བཅུག་པ་སོགས་ཅིག་གོམས་སུ་བཅུག་གོམས་སུ་བཅུག་ནས་ད་དེ་ང་ཚོས་ད་ལྟ་སྒོམ་ཟེར་གི་ཚིག་འགྲེལ་འདྲ་ཞིག་ལེགས་འདུག་ར། ད་ཡིན་ནའི་ད་གང་ལྟར་ཅིག་སྒོམ་ལ་ཡིན་དུས་ང་རང་ཚོས་ཅིག་དམིགས་རྟེན་གསལ་བཏབ་ཡ་འདི་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གང་ལ་ཅིག་གསུངས་གནང་སོང་། ཅིག་ཚད་ཅིག་ཕྱི་རྒྱལ་ནང་ལ་ཕེབས་ཚད་མཐོ་པོ་དེ་འདྲ་ཁ་ཤས་འདུག་ཚད་མཐོ་པོ་ཅིག་ལ་སོང་སོང་། དེ་ཡིན་དུས་ང་རང་ཚོ་བོད་པའི་ནང་ལ་ཡང་མཚམས་མཚམས་ཞན་ཆ་ཟེར་ནས་མི་འདུག་མཚམས་མཚམས་སྒོམ་རྒྱག་ཡ་གི་ཐབས་ཤེས་ཞེ་དྲག་མ་གནང་མཁན་ཡོང་གི་འདུག་ཁ་ཤས། དེ་སོང་ཙང་ཡིན་གཅིག་མིན་གཅིག་སྒོམ་རྒྱག་ཡ་ཐབས་ཤེས་གནང་། སྒོམ་རྒྱག་ཡ་ཐབས་ཤེས་གནང་ཡོང་དུས་ཡང་སྒོམ་གྱི་གནས་རིམ་ལ་ག་ཚོད་ཡོད་མེད་དེ་མཁྱེན་དགོས་ཀྱི་འདུག་དེ་མ་གཏོགས་ལམ་སང་ཅིག་ང་སྒོམ་རྒྱག་གི་ཡིན་ཟེར་བསྡད་པ་ཙམ་གྱིས་སྒོམ་དེ་ལམ་དུ་ལྷོང་ཡ་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་ད་སྒོམ་གྱི་གནས་ཚད་དེ་ལ་ང་ཚོ་སེམས་གནས་ཅིག་སེམས་གནས་དགུ་ཟེར་རྩིས་རེད། སེམས་གནས་དང་པོ་སེམས་འཇོག་པ། རྒྱུན་དུ་འཇོག་པ། གླན་ཏེ་འཇོག་པ། ཉེ་བར་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། མཉམ་པར་འཇོག་པ། སེམས་གནས་དགུ་བཤད། ད་འདི་ཅིག་བང་རིམ་ཅིག་བསྒྲིགས་པ་སོ་སོ་ཡི་བང་སྒྲིག་པ་ཡག་པོ་ཅིག་སོ་སོ་ཧ་གོ་བ་ཡིན་ན། ད་ང་འོ་ད་སེམས་གནས་དང་པོ་རེད་ཤག་འོ་ང་འོ་ན་སེམས་གནས་དང་པོ་འདུག་ད་སེམས་གནས་གཉིས་པ་ཡིན་ད། ད་སེམས་གནས་གཉིས་པ་འདི་གནས་ཚད་ལེན་དུས་ཡ་ད་ང་སེམས་གནས་གཉིས་པ་འདི་དངོས་གནས་དྲང་གནས་ང་ལམ་དུ་ལྷོང་བ་བྱུང་ཤག་ཟེར། སེམས་གནས་གཉིས་པའི་གནས་སྐབས་སུ་སེམས་ཀྱི་དམིགས་རྟེན་ལ་ཨ་ནི་སེམས་གཏད་ཡོང་དུས་འཛིན་སྟངས་ག་འདྲ་སླེབས་ཡོད་མེད། ཨ་ནི་བྱིང་བ་དང་རྒོད་པའི་བར་ཆད་སླེབས་ཡོང་དུས་བར་ཆད་དེ་ཉུང་དུ་ག་དུས་སོང་ཡོད་མེད་དེ་ཚང་མ་ཧ་གོ་གི་གོ་གི་ལ་ཨ་ནི་སྒོམ་དེ་ལམ་དུ་ལྷོང་ཡ་ཞིག་ཡོང་ས་རེད་མ་གཏོགས། ལགས་སོ། དེ་འདྲ་མ་འོན་ཏེ་དཀའ་ངལ་འཕྲད་ཡ་ཞིག་རེད། ལགས་སོ། དེ་ནས་ང་རང་ཡེ་ཤེས་རྡོ་རྗེ་ལགས་དང་དུས་ཚོད་ཐོག་ནས་ང་ཚོ་དེ་རེད། ད་དེ་ནང་བཞིན་གྱི་ཡང་ད་ལྟ་ཅིག་ད་སེམས་བསྐྱེད་ལ་ཡིན་པ་ཡིན་ན་ཡང་ཅིག་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་དེ་དུས་ཅིག་འགྲེལ་བརྗོད་ཅིག་གནང་རོགས་གནང་ཞུ། ད་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་དུས་ཀུན་རྫོབ་སེམས་བསྐྱེད་ཟེར་དེ་ང་ཚོ་ད་རྒྱུ་འབྲས་མན་ངག་བདུན་ཡང་མིན་ན་བདག་གཞན་མཉམ་བརྗེ། འདི་འདྲའི་གི་གང་ལྟར་ཅིག་ཉམས་ལེན་ཅིག་དང་འབྲེལ་ནས་འབྲེལ་བའི་ཐོག་ནས་མཐར་སེམས་ཅན་ཐམས་ཅད་ཀྱི་དོན་དུ་སོ་སོ་ད་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་རོགས་བྱས་ན་བསམ་པ་ཅིག་སེམས་གཏིང་ནས་གང་ལྟར་ཅིག་སངས་རྒྱས་གོ་འཕང་ཐོབ་འདོད་བཅོས་མ་མ་ཡིན་པ་ཞིག་དེ་རང་གི་དོན་དུ་མ་ཡིན་པ་གཞན་སེམས་ཅན་གྱི་དོན་དུ་ཅིག་དེ་འདྲའི་གི་ད་སེམས་སངས་རྒྱས་ཐོབ་འདོད་ཀྱི་བློ་གཞན་གྱི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཞིག་སྐྱེ་ཡོང་བ་དེ་ལ་ཨ་ནི་ཀུན་རྫོབ་བྱང་ཆུབ་སེམས་ཞེས། རེད་བ། ད་དེ་འདྲའི་སེམས་འདི་གིས་ཟིན་པའི་ཐོག་ནས་ཨ་ནི་སྟོང་པ་ཉིད། སྟོང་པ་ཉིད་ཀྱི་དོན་ལ་རྟོགས་པ་དེ་ནི་དོན་དམ་བྱང་ཆུབ་སེམས་ཟེར། ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། དེ་བྱེད་དུས་གསན་གཟིགས་གནང་མཁན་ཚང་མ་ལ་དེ་རིང་གི་ང་ཚོ་ཨ་མི་རི་ཀའི་གི་གྲོང་ཁྱེར་ནིའུ་ཡོག་ནས་ཉིན་དང་པོའི་གི་གསུང་ཆོས་རིམ་པ་གཉིས་པ་དེ་ང་ཚོ་ཐུགས་རྗེ་ཆེ་ནས་ཨ་ནི་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་ཞུས་སོང་བ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་ཐོག་ལ་ཐུགས་སྣང་གནང་བ་ཐུགས་རྗེ་ཆེ། དེ་ནས་ང་རང་པ་ཡེ་ཤེས་རྡོ་རྗེ་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ལྟ་གྲུབ་ཀུན་བཏུས་བྱས་ད་ཐོན་ཡོང་གི་རེད། ཙང་ཁོ་ཚོ་ཁ་ཤས་འདི་བལྟས་ནས་ཁ་ཤས་ཀྱིས་དགའ་པོ་ཞེ་དྲག་བྱེད་ཀྱི་ཡག་པོ་ཞེ་པོ་འདུག་ཁ་ཤས་ཀྱིས་འདི་མཁྲེགས་པོ་ཞེ་པོ་འདུག་མཁྲེགས་པོ་ཡོད་ཙང་ལྟ་དགོས་ཀྱི་རེད། ཨ་ནི་ཤེས་ཤེས་པ་ཡིན་ན་ལྟ་དགོས་གལ་མི་འདུག་ཟླ་ཉིན་ང་མི་གའི་རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་ཆོས་ནག་པུར་ལ་ཡ་ཆོས་ཚོགས་ཅིག་མི་གའི་ང་སྐད་བཏང་པ་རེད། ཨ་ན་ངས་ངོ་ཤེས་པའི་རྒྱ་གར་ཅིག་ཡོད། ངའི་གྲོགས་པོ་ཞེ་དྲག་རེད། ཨ་ནི་ང་ཡ། ཨ་ནི་དེའི་སྔས་མ་ཅིག་བོད་ཀྱི་ནག་པུར་ལ་ཡ། ནང་ཆོས་ངོ་སྤྲོད་ཅིག་ངས་བྱས་པ་རེད། དེ་མཁྲེགས་དྲགས་ཤག་ཟེར། ད་དེ་རིང་དེ་གོ་བདེ་པོ་ཞིག་ལབ་རོགས་གྱིས་ཟེར། ཨ་ནི་གོ་བདེ་པོ་ཅིག་གིས་ཤེས་ཤེས་པ་ཡིན་ན་ང་ཡོང་དགོས་ཡོད་མ་རེད་ཅེས་ཡིན། མ་ཤེས་ཙང་ལབ་དགོས་ཀྱི་རེད། མ་ཤེས་པ་ཞིག་ལབ་དགོས་རེད་མ་གཏོགས་ཤེས་ཤེས་པ་ག་རེ་ཞིག་ལབ་དགོས་རེད་ཅེས་ཡིན། བྱས་ཙང་དེ་འདྲ་ཡིན་དུས་མིང་ཁོ་ར་སློབ་སློབ་ཟེར་དེ་མི་ཤེས་པ་ཅིག་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཇ་ཝེད་ཀྱི་ཚོགས་ཁང་ནས་ཨ་ནི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བྱང་ཨ་མི་རི་ཀའི་གི་བོད་རིགས་རྣམས་ཀྱིས་གསོལ་འདེབས་ཞུས་པ་གཞིར་བཟུང་ནས་གསུང་ཆོས་དེ་འདུག་སེ་བྱས་ནས་གནང་དང་གནང་བཞིན་པ་རེད། དེའི་གི་ཨ་ནི་ནང་དོན་སྐོར་ཨ་ནི་ངོ་སྤྲོད་ཞུས་པ་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཨ་ནི་འཕྲུལ་གཏོང་ཕྱག་རོགས་གནང་མཁན་དང་དེ་ཚོ་པ་སངས་དོན་ལྡན་ལགས། དེ་ནང་བཞིན་གྱི་ཨེ་ནི་ལེ་མོན་རྣམ་པ་ཚང་མ་ལ་ང་ཚོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན།